ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་མི་སྲིད། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ཨ་ནི་ང་རང་ཚོ་སློབ་མ་ཚང་མ་ལ་ད་ག་རེ་ཟེར་དགོས་རེད། གོང་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་འཆད་ཁྲིད་དེ་སེམས་ཟེར་རྒྱུ་གི་འཆད་ཁྲིད་དེ་ཆགས་བསྡད་ཡོད་རེད། དེ་ནི་ད་དེ་རིང་འཆད་ཁྲིད་དེ་སེམས་བྱུང་གི་ད་ང་ཚོ་ཉོན་མོངས་ཀྱི་ནང་ནས་ག་རེ་ཟེར་དགོས་རེད། ནི་ཕྲག་དོག་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེའི་སྐོར་དེ་ཁ་སང་གོང་དུ་ད་གནས་བསྡུས་ཤིག་ཞུས་ཟིན་པ་ཡིན། དེ་ལྷག་མ་དེ་ངས་མུ་མཐུད་ནས་ཞུ་ཡ་ཡིན། འདི་ནི་རྣམ་པ་ཚོ་ཐུགས་ལ་བཞག་རོགས་གྱིས། ད་ག་རེ་ཟེར་དགོས་རེད། ཕྲག་དོག་ཟེར་ཡ་དེ། ཕྲག་དོག་ཟེར་ཡ་དེ་ཁོ་རང་གི་ཚིག་གི་དོན་དག་དང་། དེ་ཚོ་ད་ང་ཚོ་ཁ་སང་ཞུས་ཚར་བ་བྱས། དེ་ནས་ད་ཕྲག་དོག་ཟེར་ཡ་དེ་གི་དམིགས་པ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ད་གཞན་གྱི་ཕུན་ཚོགས་དེ་བཞག་དགོས་རེད། ད་གཞན་གྱི་ཕུན་ཚོགས་ཟེར་དེ་ག་ལོ། ག་རེ་ཟེར་དགོས་རེད། གཙོ་བོ་དེ་ག་རེ་ཟེར་དགོས་རེད། ད་གང་ཟག་གཞན་པའི་གི་ཡོན་ཏན་ཡིན་ན་འདྲ། ཅིག་གང་ཟག་གཞན་པའི་གི་ཡང་ང་རང་ཚོ་གཟུགས་དང་ལང་ཚོ་དེ་འདྲ་ཡིན་ན་འདྲ། ཡང་ཅིག་གང་ཟག་གཞན་པའི་གི་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཅིག་རྒྱུ་དང་དཔལ་འབྱོར་དེ་འདྲ་ཡིན་ན་འདྲ། ད་གང་ལྟར་ཀྱང་གཞན་གྱི་ཕུན་ཚོགས་མདོ་སྡེ་ནས་ཞུས་པ་ཡིན་ན། སྐད་ཆ་ཚིག་བསྡོམས་ནས་ཞུས་པ་ཡིན་ན། ད་གང་ཟག་གཞན་ལ་ཡག་པོ་ཞིག་བྱུང་བ་ཡིན་ན། གང་ཟག་གཞན་གཅིག་ལ་དཔེ་ཡག་པོ་ཞིག་ཆགས་པ་ཡིན་ན། རེད་བ། གང་ཟག་གཞན་གཅིག་ལ་དཔེ་ཡོན་ཏན་འདྲ་པོ་ཅིག་མཐོང་བ་ཡིན་ན། ད་དེ་ལ་ནི་གང་ཟག་རང་ཉིད་མི་བཟོད་པའི་སེམས་ཀྱི་གཏིང་ནས་མི་བཟོད་པའི་ད་སེམས་འཁྲུགས་པའི་བློ་ཅིག་ལ། དེ་ནི་ག་རེ་ཟེར་དགོས་རེད། ཕྲག་དོག་ཟེར་གྱི་ཡོད་རེད། ད་ཕྲག་དོག་ཁོ་རང་གི་དམིགས་པ་དེ་ག་རེ་བཞག་དགོས་རེད་ཟེར་ན། གཞན་གྱི་ཕུན་ཚོགས་དེ་བཞག་དགོས་རེད། ང་རང་ཚོ་ནང་བཞིན་བོད་ཡིག་ནང་ལ་བྱས་ན་གཞན་གྱི་ཕུན་ཚོགས་གསུངས་ཡོད་རེད། ད་གཞན་གྱི་ཕུན་ཚོགས་ཟེར་གྱི་ག་ལ་ཕལ་ཆེར་ད་གཞན་གྱི་ཡོན་ཏན་འདྲ་པོ་ཅིག་རེད། ཡོན་ཏན་ཟེར་ཡོང་དུས་ག་ལ་ང་ཚོ་ནང་བཞིན་སློབ་སྦྱོང་སྦྱངས་བསྡད་ཡ་ཡོན་ཏན་གཅིག་པོ་ལ་གོ་རྒྱུ་ཡོད་མ་རེད། ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད། ཅིག་གོ་ས་ཡིན་ན་འདྲ། ང་ཚོ་རེད་བ། ལས་ཀ་བྱེད་མཁན་འདྲ་པོ་བྱས་ན་གཞུང་གི་གོ་ས་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། ཅིག་ང་ཚོ་ཡང་ག་རེ་ཟེར་དགོས་རེད། ཅིག་ལང་ཚོ་ཡིན་ན་འདྲ། ཅིག་གཟུགས་སྙིང་རྗེ་པོ་དེ་འདྲའི་ལང་ཚོ་ཡིན་ན་འདྲ། ཡང་མིན་ན་ནི་དེ་མ་ཡིན་པའི་གི་ད་ཡོན་ཏན་ཡག་ག་འདྲ་བོ་ག་རེ་ཡོད་ན་ཡང་རེད་བ། ཁྱད་ཆོས་འདྲ་བོ་ཡག་ག་ག་རེ་ཡོད་ན་ཡང་། དེ་འདྲའི་ཅིག་ལ་དམིགས་ནས་ཨ་ནི་ད་རང་ཉིད་ཀྱི་སེམས་དེ་དཔེ་མི་བཟོད་པ། སེམས་འཁྲུགས་པ་བྱེད་པའི་བློ་དེ་འདྲ་ཅིག་ལ་ད་ཕྲག་དོག་ཟེར་གྱི་ཡོད་རེད། ཕྲག་དོག་གི་རྣམ་པ་འདྲ་བོ་དེ་སེམས་མི་བཟོད་པ་ཅིག་དགོས་ཀྱི་ཡོད་རེད། དཔེ་བཟོད་ཐབས་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཕྲག་དོག་ཟེར་མཁན་དེ་སྐད་ཅིག་དང་པོ་སྐྱེས་མ་ཐག་ཏུ་ག་རེ་ཡོད་རེད་ཟེར་ན། སེམས་ཀྱི་གཏིང་ནས་སྡུག་བསྔལ་ཡོད་རེད། ཡིད་ལ་མི་བདེ་བ་ཡོད་རེད། ད་ཕྲག་དོག་ཡིན་ན་ཨ་ནི་ཁོ་རང་དང་མཚུངས་ལྡན་ལ་དེ་ནི་ཡིད་མི་བདེ་བ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་རེད། ད་ཁོ་རང་གི་རྣམ་པ་དེ་ག་འདྲ་ཞིག་རེད། དམིགས་པ་དང་རྣམ་པ་གཉིས་ཀྱི་ནང་ནས་རྣམ་པ་དེ། ཨ་ནི་དམིགས་པ་ག་རེ་ཡིན་ན་ཡང་གཞན་གྱི་ཕུན་ཚོགས་ག་འདྲ་ཡིན་ན་ཡང་ད་དེ་ལ་སོ་སོའི་སེམས་ཀྱི་ཐོག་ནས་མི་བཟོད་པ་འདྲ་བ་ཅིག་རེད། མི་བཟོད་པ་ཟེར་ཡོང་དུས་ག་རེ་ཟེར་དགོས། ད་དེ་གདོང་ལེན་བྱེད་མ་ཐུབ་པ་འདྲ་བ་ཅིག་ངོས་ལེན་བྱེད་མ་ཐུབ་པ་འདྲ་བ་ཅིག་ངོས་ལེན་བྱེད་མ་ཐུབ་པ་འདྲ་བོ་དང་གདོང་ལེན་བྱེད་མ་ཐུབ་པ་འདྲ་བོ་དེ་འདྲའི་ཆགས་བསྡད་ཡོད་རེད། མི་བཟོད་པ་ཟེར་ཡ་དེ། ཨ་ནི་དེའི་ཐོག་ལ་ག་རེ་ཡོད་རེད་པས་ཟེར་ན། དཔེ་སེམས་པ་གཏིང་ནས་འཁྲུགས་བསྡད་མཁན་ཅིག་རེད། དེ་སེམས་ཁོ་རང་གཏིང་ནས་ཡང་འཁྲུགས་བསྡད་མཁན་དེ་འདྲ་ཅིག་དགོས་རེད། དེ་འདྲ་ཡིན་ཙང་སེམས་གཏིང་ནས་འཁྲུགས་བསྡད་པ་དེ་ཆགས་འོང་དུས་ག་ལ་ཁ་སང་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁོ་ཉེ་ཉོན་ཡིན་ཙང་ནས་རྩ་ཉོན་གང་དང་ཉེ་བ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྩ་ཉོན་ག་རེ་ཟེར་དགོས་རེད། ང་ཚོ་ཁོང་ཁྲོ་དང་ཉེ་བ་ཆགས་བསྡད་ཡོད་རེད། ཁོང་ཁྲོ་དང་འདྲ་པོ་ཡོད་རེད། ཁོང་ཁྲོ་དང་ཆ་འདྲ་བ་འདྲ་པོ་ཞིག་ཆགས་བསྡད་ཡོད་རེད་ཟེར་འདུག་ཟེར་རེད། ད་དེ་རེད། སེམས་ཕྲག་དོག་གི་ག་རེ་ཟེར་ང་ཚོ་ད་དེ་རེད། ད་ཕྲག་དོག་གི་དེ་ནི་ང་ཚོ་རྐྱེན་འདྲ་པོ་ཞིག་ཡོད་རེད་བ། ཕྲག་དོག་སྐྱེས་པ་ཡིན་ན། ད་རྐྱེན་ག་རེ་ཡོད་རེད་ཟེར་ན། ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་ཕྲག་དོག་ཟེར་མཁན་དེ་ཁོ་རང་གི་རྐྱེན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ང་རང་ཚོ་གཞུང་ལུགས་ཆེན་མོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། གང་ཟག་གཞན་པ་ཅིག་གི་ཅིག་ཡོན་ཏན་དང་། གང་ཟག་གཞན་པ་ཅིག་ཡག་པོ་ཆགས་པ་ལའང་། མི་བཟོད་པའི་ཕྲག་དོག་ཅིག་སྐྱེ་འོང་དུས་སྐབས་ལ། ཕྲག་དོག་དེ་གིས་དེ་ནི་དང་པོ་གནོད་པ་དེ་སུ་ལ་སྐྱེལ་གྱི་ཡོད་རེད་ཟེར་ན། ད་གང་ཟག་རང་ཉིད་ལ་གནོད་པ་སྐྱེལ་ཏེ་བརྒྱ་ཆ་100་ཐག་ཆོད་པ་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཕྲག་དོག་ཤུགས་ཆེན་པོ་ཅིག་སྐྱེས་སོང་ན། ཨ་ནི་ ག་སོ་རེད། ད་ཉི་མའི་ཟེར་དང་དེ་ནས་མཚན་མོའི་གཉིད་དུ་སོང་བའི་མུན་པ་དེ་འདྲ་ཆགས་ཀྱི་ཡོད་རེད། སོ་སོ་པས་ག་སོ་རེད། ཕྲག་དོག་ཤུགས་ཆེན་པོ་ཅིག་བསམ་འོང་དུས་སྐབས་ལ་སེམས་ཀྱི་གཏིང་ནས་སེམས་མི་བཟད་པ་སྐྱེས་ནས་སེམས་དེ་ཨ་ཅིག་འཁྲུགས་འོང་དུས་སྐབས་ལ་ག་སོ་རེད། ཅིག་ཟས་ཡིན་ན་ཟ་སྙིང་མ་འདོད་པ། ཉི་མའི་གོ་སྐབས་དགོང་དག་མཚན་ནག་གུང་ལ་གཉིད་ཅིག་ཉལ་བ་ཡིན་ན་ཡང་ག་སོ་རེད། བསམ་མནོ་དེའི་ཕྱོགས་ལ་འཁོར་བྱས་པས། སེམས་པ་ཚང་མ་འཁྲུགས་བྱས་ཀྱི་གཉིད་ཡང་མ་ཡོང་བ། དེ་འདྲའི་གི་ད་ཕྲག་དོག་ཁོ་རང་གི་གནོད་པ་དང་པོ་དེ་སོ་སོར་བྱེད་ཀྱི་ཡོད་རེད། གནོད་པ་དང་པོ་དེ་སོ་སོར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕྲག་དོག་ཟེར་མཁན་དེ་སྐྱེ་འོང་དུས་སྐབས་ལ་སེམས་ལ་སྡུག་བསྔལ་དང་དཀའ་ངལ་ཡོད་པ་དེ་བཤད་མི་དགོས་པ་བྱས། ད་དེ་འདྲ་ཞིག་ཆགས་འདུག་དེ་དཔེ་ཞེ་པོ་ཅིག་གི་གནོད་པ་དང་པོ་དེ་སོ་སོར་བྱེད་ཀྱི་རེད་དེ་གསུངས་པ་རེད། ད་དཔེ་འདྲ་བོ་ཆ་བཞག་ན་ང་རང་ཚོ་རེད་བ། དཔེར་ན། དགེ་རྒན་གཅིག་གིས་སློབ་མའི་ནང་ལ། དེ་ནས་དགེ་ཕྲུག་གཅིག་གིས་དགེ་ཕྲུག་གཞན་པ་གཅིག་ལ་གལ་སྲིད་ཅིག་ཕྲག་དོག་འདྲ་བོ་ཅིག་གལ་སྲིད་སྐྱེས་པ་ཡིན་ན། ད་ཕྲག་དོག་ཟེར་མཁན་དེ་སྐྱེས་ཚར་བའི་རྗེས་ནས། ད་ཁོ་གཉིས་ཕར་ཚུར་ཅིག་ང་ཚོ་ག་རེ་ཟེར་དགོས་རེད། མཉམ་དུ། ང་ཚོ་མཉམ་པོའི་ཐོག་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། ཡོང་མི་སྲིད་པ་འདྲ་བོ་ཞིག་རེད་ད། གལ་སྲིད་ཡོང་བ་ཡིན་ན་ཡང་ལས་དེ་ལོ་ཧོང་ཙང་ནས་ཡོང་གི་མ་རེད། དེ་དང་པོ་དེ་རེད། གཉིས་པ་དེ་ང་ཚོ་ཅིག་རེད་བ། ཡང་ཅིག་ཚོང་ཁང་འདྲ་བོ་ཅིག་གི་ནང་ལ་ལས་ཀ་མཉམ་དུ་བྱེད་མཁན་ཡིན་ན་འདྲ། ཡང་མིན་ན་གཞུང་གི་ཅིག་ལས་དོན་འདྲ་བོ་གཞི་གཅིག་གི་སྒང་ལ་ལས་ཀ་མཉམ་དུ་བྱེད་མཁན་འདྲ་བོ་ཅིག་ཡིན་ན། གང་ཟག་གཅིག་གིས་གཅིག་ལ་ཕྲག་དོག་ཅིག་ཡོད་ཟེར་བའི་གཞི་ཁུངས་ནི། དེ་ང་ཚོ་ཕྲག་དོག་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་ཡོད་རེད། ཁོ་ག་རེ་ཟེར་དགོས་རེད། དེ་ཅིག་སྐྱེས་ཚར་སོང་ན་རེད་ད། གང་ཟག་དེ་ལ་དམིགས་པའི་ཕྲག་དོག་ཤུགས་ཆེན་པོ་ཅིག་སྐྱེས་ཚར་སོང་ན། གང་ཟག་ཕ་རོལ་པོའི་གི་ལས་དེ་ཡག་སྡུག་གང་ཅི་ཡིན་ན་ཡང་། སོ་སོའི་མིག་ནང་ལ་རྩ་ནས་སྣང་བ་མ་འགྲོ་བ་ཆགས་ཀྱི་རེད། ལས་ཀ་ཡག་ཅིག་ཡིན་ན་འདྲ་སོ་སོས་དང་ལེན་བྱེད་མ་ཐུབ་པ་ཅིག་དང་། རྒྱུ་མཚན་ཡོད་ངེས་སྐད་ཆ་བཤད་པ་ཡིན་ན་ཡང་ཟུར་དུ་བ་ཅིག་ནས་ཅིག་སྐྱོན་འདྲ་བོ་ཞིག་མཐོང་བསྡད་མཁན་ཅིག་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་གང་ཟག་གཞན་པ་ཅིག་ལ་དམིགས་པའི་ཕྲག་དོག་དེ་སྐྱེས་ཚར་དུས་ཙང་ནས་རེད་བ། སློབ་མ་གཅིག་གི་ནང་ཚན་ལ་ཨ་ནི་གཅིག་གིས་གཅིག་ལ་ཕྲག་དོག་སྐྱེས་པ་ཡིན་ན་ད་ཁོ་གཉིས་བར་མཚམས་ལ་ལས་སླ་པོ་འདུས་ཐུབ་ཀྱི་མ་རེད་ལ། ལྷག་པར་དུ་དེའི་ནང་ལ་ཡོད་བསྡད་མཁན་གྱི་ད་སློབ་མ་གཞན་པ་ག་ཚོད་ཡོད་ན་ཡང་མ་བདེ་བ་བཟོ་གི་རེད། དཔེ་དཀའ་ངལ་ཆེན་པོ་བཟོ་གི་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཅིག་ལས་ཀ་འདྲ་བོ་ཅིག་གཞུང་གི་ལས་ཀ་འདྲ་བོ་ཅིག་མཉམ་ལས་བྱེད་པའི་ཀུང་སི་འདྲ་བོ་ཅིག་ནང་ལ་ཨ་ནི་ཅིག་ལས་ཀ་མཉམ་ལས་བྱེད་མཁན་འདྲ་བོ་ཅིག་ན་གང་ཟག་གཅིག་གིས་གཅིག་ལ་ཕྲག་དོག་ཡོད་ཚར་བའི་གཞུག་གུ་ནས་ད་ལས་ཀ་མཉམ་ལས་བྱེད་ཅིག་ལས་ཀ་ལས་དེ་ལོ་ཧོང་ཡག་པོ་འགྲོ་ཟེར་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་ཆགས་འདུག་རེད། ཞེ་དྲག་དཀའ་ལས་ཁག་པོ་ཆགས་འདུག་རེད། ངས་ད་གིན་ཞུས་པ་ནང་བཞིན་རྒྱུ་མཚན་ག་རེ་ཟེར་ན། གང་ཟག་དེ་ལ་དམིགས་པའི་ཕྲག་དོག་གི་བསམ་པ་དེ་ཅིག་སྐྱེས་ཚར་སོང་ན། གང་ཟག་གཞན་གྱིས་ལས་ཀ་ཡག་ག་གང་འདྲ་ཅིག་བྱས་པ་ཡིན་ན་ཡང་དེ་དང་ལེན་བྱེད་མ་ཐུབ་པའི་བསམ་པ་ཅིག་སླེབས་ཀྱི་རེད། གང་ལྟར་ཀྱང་རྒྱུ་མཚན་ཡོད་ངེས་ཅིག་ཡིན་ན་ཡང་ལས་ཀ་ཡག་པོ་ཞིག་བྱས་ཡོད་ན་ཡང་ཟུར་དུ་བ་ཅིག་ལ་དང་ལེན་བྱེད་མ་ཐུབ་ཡ་ཅིག་གི་བསམ་བློ་ཞིག་ཡོང་གི་རེད། གང་ལྟར་ཀྱང་སྐྱོན་གྱི་རྣམ་པ་འདྲ་ཞིག་མཐོང་བསྡད་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་བསམ་བློ་འདི་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་གི་སྡུག་ཅག་ཆགས་བསྡད་ཡོད་རེད། ཧ་ཅང་གི་སྡུག་ཅག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་རྟག་ཏུ་མི་མང་པོ་མཉམ་དུ་ཚོགས་ཀྱི་སྤྱི་ཚོགས་ནང་ལ་མཉམ་འདུས་ཀྱི་ཐོག་ནས་འགྲོ་དགོས་ངེས་རིགས་དེ་གི་དེ་ལ་འདིའི་ཐོག་ལ་གཟབ་གཟབ་བྱེད་དགོས་རེད། དཔེ་མི་སྲིད་ཀྱི་གཟབ་གཟབ་བྱེད་དགོས་རེད། དེ་གནད་འགག་ཆེན་པོ་ཆགས་འདུག་བྱས་ཙང་ད་ག་སོགས་རེད། དེ་ནས་ད་ཕྲག་དོག་ཟེར་མཁན་དེ་སྐྱེ་འོང་དུས་ཙང་ནས་སྐྱེ་ཡག་བསམ་བློ་ཅིག་ཡོད་རེད་བ། ག་འདྲས་སྐྱེ་གི་རེད་ཟེར་དུས་སྐབས་ཁྱད་མཚར་ཅིག་ཡོད་རེད། སྐྱེ་དུས་ཙང་ནས་གཙོ་བོ་དེ་གཏམ་དང་སྙན་གྲགས། དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། གཙོ་བོ་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བསམ་བློ་བཏང་དང་། མི་གཞན་པ་ཅིག་ཡག་པོ་ཆགས་སོང་ན་ང་མ་དགའ་བ་བྱེད་དགོས་ག་རེ། སེམས་ལ་མི་བཟོད་པ་བྱེད་དགོས་ག་རེ་རེད་ཟེར་ན། ཁོ་ང་ལས་ཡག་པ་ཅིག་ཆགས་སོང་ན། རེད་བ། ཨ་ནི་ང་རང་ལ་ཅིག་ག་རེ་ཟེར་དགོས་རེད། མཐོ་འདེགས་པ་དང་། ང་རང་ལ་དགོས་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། ཅིག་དེ་གས་དེ་ཨ་ནི་སྐད་གྲགས་བཟོ་འདྲ་བོ་དེ་ཨ་ནི་ང་ལ་མ་རག་པ་བྱས་ནས་ཁོ་ལ་རག་འགྲོ་གི་རེད་དྲན་གྱི་ཡོད་རེད་བ། དཔེར་ན་ཅིག་གཏམ་སྙན་གྲགས་འདྲ་བོ་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། གཙོ་བོ་དེ་སྙན་པ་དང་བཀུར་སྟི་གསུངས་ཡོད་རེད། དཔེ་ཆ་ནང་ལ། དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན། ང་ལས་ཁོ་ཡག་ག་ཆགས་སོང་ན། སློབ་སྦྱོང་གི་ཆ་ནས་ང་ལས་ཁོ་ཡག་ག་ཆགས་སོང་ན། མི་གི་གུས་ཞབས་འདྲ་བོ་དེ་ང་ལས་ཁོ་མང་བ་བྱེད་ཀྱི་རེད་བསམ་བསམ་འདྲ་བོ་གཅིག་དང་། མི་གི་བསྟོད་ར་འདྲ་བོ་དེ་ང་ལས་ཁོ་ལ་མང་བ་བཏང་གི་རེད་ཟེར་ཡག་བཟོ་འདྲ་བོ་དང་། མི་གི་མཐོང་འདྲ་བོ་དེ་ང་ལས་ཁོ་ལ་ཆེ་བ་བྱེད་ཀྱི་རེད། བྱེད་པ་ཆགས་འགྲོ་གི་རེད་ཟེར་ཡག་བཟོ་འདྲ་བོ་དང་། མི་གི་མདུན་ལས་ང་ལས་ཁོ་ཅིག་ག་རེ་ཟེར་དགོས་རེད། ཡང་ང་ཚོ་ག་རེ་ཟེར་དགོས་རེད་ད། ཅིག་མི་གི་མཐོང་སྣང་ལ་ཡག་ག་ཆགས་འགྲོ་གི་རེད་ཟེར་ཡག་འདྲ་བོ་ད། དེ་དང་དེ་ལ་སོགས་པ། བསྟོད་དང་སྙན་གྲགས་དང་སྙན་པ་དང་བཀུར་སྟི་དང་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། ཕུགས་ཀྱི་བསམ་བློ་ཞིག་ཡོད་རེད་བ། གཏིང་གི་བསམ་བློ་དེ་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། དེ་ཕྲག་དོག་ཟེར་ཡག་དེ་ཡོད་དོ་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། ག་རེ་ཟེར་དགོས་རེད། ད་དང་པོ་དགོངས་པ་བཞེས་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་ཕྲག་དོག་ཟེར་མཁན་དེ། དགོངས་དག་བྱུང་ཨ་ནི། དེ་དཔེ་ཧ་ཅང་གི་སྐྱོན་ཆེན་པོ་ཅིག་ཡིན་དུས་ཙང་ནས་དེ་མི་དགོས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་གས་དེ། ང་ཚོ་ གང་ཟག་ཐ་མལ་པ་འདྲ་བོ་དེ་འདྲ་ཡིན་ན། དང་པོ་གཅེས་སྤྲས་བྱེད་དུས་ནས་དེ་ནས་བསམ་བློ་བཟང་ཕྱོགས་ནས་བཏང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད་མ་གཏོགས། དེ་གི་བློ་དེ་ཤུགས་ཆེན་པོ་ཅིག་ཆགས་ནས། རེད་བ། ཅིག་བརྟན་པོ་འདྲ་བོ་ཅིག་ཆགས་སོང་ན་ཨ་ནི་ཅིག་མེད་པ་བཟོ་དགོས་ན། གང་ཟག་དེ་ལ་དམིགས་པའི་ཕྲག་དོག་མེད་པ་བཟོ་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ། ཨ་ནི་དུས་ཚོད་རྒྱུན་རིང་མོ་འགོར་མཁན། དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་ཙང་ནས་ང་ཚོ་དང་པོ་གཅེས་སྤྲས་བྱེད་དུས་ནས་རེད་བ། ཨ་ནི་སྐྱོན་མ་བརྗོད་ཡ་བྱས་ནས་དེ་ཨ་ནི་ཡང་གང་ཐུབ་ཐུབ་ཀྱི་ཨ་ནི་ཅིག་བསམ་བློ་བཅོས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན་གང་ལྟར་ཀྱང་དངོས་གནས་དྲང་གནས་ཀྱི་དོན་དམ་པའི་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། རེད་བ། མི་གཞན་པ་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། ཅིག་གཟུགས་དང་ལང་ཚོ་གི་ཐོག་ནས་ཡིན་ན་འདྲ། ཡོན་ཏན་གྱི་ཐོག་ནས་ཡིན་ན་འདྲ། ཐོབ་གོ་ས་གི་ཐོག་ནས་ཡིན་ན་འདྲ། ག་ཚོད་ཡག་པོ་ཆགས་པ་ཡིན་ན་ཡང་། དེ་གིས་སོ་སོ་སྐེ་ལ་འདི་འཕྲོག་འགྲོ་ཡ་ཟེར་གྱི་ཡོད་མ་རེད། རེད་བ། གང་ལྟར་ཀྱང་ནི་མི་ཕ་རོལ་པོ་བཟང་ངན་འཕོ་འགྱུར་གྱི་ཐོག་ནས་ཨ་ནི་ཅིག་སོ་སོའི་སྐེ་ལ་འདྲ་བོ་དེ་སོ་སོ་རང་གི་ཐོག་ནས་བསམ་བློ་བཏང་ན་ཡང་། སོ་སོའི་གི་འབད་རྩོལ་དང་དེ་འདྲས་བྱས་པ་ཡིན་ན་ཤོར་འགྲོ་ཡ་ཟེར་གྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་འདི་ཉིན་མོ་དེ་ཞེ་པོ་ཅིག་གི་སྡུག་ཅག་ཅིག་ཚེ་རབས་སྔ་མ་གོམས་པའི་སྟོབས་ཀྱིས་རེད་བ། ད་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་དུས་ཙང་ནས་འདི་དང་པོ་ཉིད་ནས་ཨ་ནི་སོ་སོའི་གི་སེམས་དེ་བཅོས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད་གསུངས། བྱས་ཙང་ང་ཚོ་ད་ག་རེ་ཟེར་དགོས་རེད། ཕྲག་དོག་ཅིག་སྐྱེ་འོང་དུས་སྐབས་ལ་ཕྲག་དོག་གི་ཐོག་ནས་ག་རེ་སླེབས་ཀྱི་རེད་ཟེར་ན་དེ་ནི་འགྲན་སེམས་སླེབས་ཀྱི་རེད། ཕྲག་དོག་གི་བསམ་པ་དེ་སླེབས་འོང་དུས་སྐབས་ལ་དེ་ནི་དེའི་ཐོག་ནས་དངོས་སུ་དྲང་ཡག་དེ་ག་རེ་དྲང་གི་རེད་ཟེར་ན་འགྲན་སེམས་སླེབས་ཀྱི་རེད་བ། འགྲན་སེམས་སླེབས་ཀྱི་རེད། ད་འགྲན་སེམས་ཀྱི་བསམ་པ་དེ་སླེབས་འོང་དུས་སྐབས་ལ་དེ་ནི། ད་དེ་ནི་གཟབ་གཟབ་མ་བྱས་པ་ཡིན་ན་རེད་ད། ལས་ཀ་སྡུག་པ་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་ད། སྡུག་ཉེས་ན། མི་ཕར་ཕྱོགས་ཀྱི་སྲོག་འཕྲོག་ཡ་དང་། དཔེ་དེ་ལས་ཀ་དཔེ་དེ་ཞེ་པོ་ཅིག་གི་ཐག་ཆོད་པོ་དེ་འདྲ་ཡང་བསམ་བློ་འཁོར་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནི། ག་རེ་ཟེར་དགོས་རེད། བློ་དེ་དཔེ་ཞེ་པོ་ཅིག་གི་སྡུག་ཅག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཁྱད་པར་དུ། ནང་པའི་ཆོས་སློབ་སྦྱོང་བྱེད་མཁན་དང་། ནང་པ་ཡིན་ཟེར་མཁན་དེ་ཚོ་གི་ད་བསམ་བློ་འདི། ཨ་ནི་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། འཁོར་མ་བཅུག་ཡ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་རེད་གསུངས། ད་དེ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཕྲག་དོག་གི་དམིགས་བསལ་གྱི་དེ་ནི་དབྱེ་བ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། ད་གཞུང་ཆེན་མོ་དེ་ཚོ་ནང་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཁོ་རང་གི་དོན་དག་ངོ་མ་དེ་ང་ཚོ་ཤེས་དགོས་ཡ་དེ་ཕྲག་དོག་དེ་ཀུན་སློང་འདྲ་བོ་གང་འདྲ་གི་ཐོག་ནས་ཡོང་གི་འདུག་དམིགས་པ་གང་འདྲ་རེད་ཤག་རྣམ་པ་གང་འདྲ་རེད་ཤག་དེ་སྐྱེས་ན། ཨ་ནི་རང་དང་གཞན་ལ་དཀའ་ངལ་ག་རེ་བཟོ་གི་འདུག་རེད་བ། དེ་ལ་ཡོན་ཏན་ག་རེ་ཡོད་རེད། ཅི་ཡོད་མ་རེད། ད་སྐྱོན་ག་རེ་ཡོད་རེད། སྐྱོན་གྱི་རྣམ་གྲངས་ད་ཅིག་བཤད་ན་ད་དཔག་ཏུ་མེད་པ་བཤད་ཡ་ཡོད་རེད། དེ་གི་དེ་བསམ་བློ་བཏང་ནས་ཨ་ནི་སོ་སོའི་དཀྱིལ་ལ་ཡོད་པའི་བློ་ངན་པ་དེ་འདྲ་ཅིག་ཡོད་ན། ཨ་ནི་ཅིག་གང་ཐུབ་ཀྱི་གཉེན་པོ་བསྟེན་ནས་མེད་པ་བཟོ་དགོས་ཡ་དང་། གལ་སྲིད་ཨ་ནི་མེད་པ་ཡིན་ན་རྗེས་སུ་ཡི་རང་བྱེད། མ་འོངས་པ་ན་ཡང་དེ་འདྲ་མི་བྱེད་ཡ་གི་ཐབས་ཤེས་གནང་དགོས་ཡ་གལ་ཆེན་པོ་ཆགས་འདུག་རེད། དེ་ནི་ང་ཚོ་ཅིག་སེམས་ཅན་སྲོག་ཆགས། དུད་འགྲོ་ལ་སོགས་པ་དེ་འདྲ་ཡོད་རེད་བ། གི་བཀྲ་ཤིས་དེ་འདྲ་དུད་འགྲོ་ལ་སོགས་པ་དེ་ཚོ་ལ་ཅིག་ཕྲག་དོག་བཟོ་འདྲ་བོ་ཆུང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 ་དེ་འདྲ་ཡོད་རེད། ད་དངོས་གནས་ཏོག་ཙམ་དེ་འདྲ་མ་གཏོགས། ཕྲག་དོག་ཟེར་མཁན་དེ་མང་ཆེ་བ་དེ་ག་དུས་ནས་ཡོང་གི་རེད། ང་ཚོ་རྣམ་དཔྱོད་ཀྱི་བསམ་བློ་འདྲ་མི་འདྲ་འཁོར་ཤེས་མཁན་གྱི་ད་མི་གཙོ་བོ་བྱས་པའི་རྣམ་དཔྱོད་ཤུགས་ཆེན་པོ་ཡོད་མཁན་དེ་འདྲ་གི་ནང་ལ་ད་ཕྲག་དོག་དེ་ཡོང་གི་ཡོད་རེད། མ་གཏོགས་སེམས་ཅན་དུད་འགྲོ་དེ་ཚོ་ལ་ཕྲག་དོག་ཡོང་ཡོང་གི་རེད། དེ་ཡིན་ན་ཡང་དེ་དཔེ་དེ་འདྲའི་རྒྱུན་རིང་པོ་བསྡད་ཡ་དེ་འདྲའི་དང་ཤུགས་ཆེན་པོ་དེ་འདྲ་ཡོད་ས་མ་རེད། དེ་གཅིག་རེད། གཉིས་པ་དེ་ལ་མི་ཡི་ནང་ནས་བྱས་པ་ཡིན་ན་ཡང་ང་རང་ཚོ་ནམ་རྒྱུན་དཔེ་ག་རེ་ཟེར་དགོས་རེད། མི་སྐྱོ་པོ་གཅིག་ཉི་མ་གཅིག་ལ་ཟས་ཀྱི་སྣེ་མོ་འདང་མ་འདང་འདྲ་བོ་དེ་འདྲ་ཡིན་ན། དེ་ཡང་ཕྲག་དོག་སོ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 འི་བར་མཚམས་ལ་ཏོག་ཙམ་བསྟན་རྒྱུ་བྱས་ན་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ག་རེ་ཟེར་དགོས་རེད། ཉིན་གཅིག་ག་རེ་ཟེར་དགོས་རེད། ཟས་མི་འགྲོ་མཚན་གྱི་གཉིད་མི་ཆགས་པ་དེ་འདྲའི་གི་ཕྲག་དོག་དེ་ཡོང་གི་ཡོད་ས་མ་རེད། ད་ཕྲག་དོག་ཡོད་ས་དེ་ག་ལ་ཡོང་གི་ཡོད་རེད་ཟེར་ན། ཏོག་ཙམ་ཅིག་ང་ཚོ་སོ་སོའི་ངོས་ནས་ཡིན་ན་ཡང་ག་རེ་ཟེར་དགོས་རེད། ཅིག་ཡོན་ཏན་གྱི་ཆ་ནས་ཡིན་ན་འདྲ། ག་རེའི་ཐོག་ལ་ཡིན་ན་འདྲ། ཏོག་ཙམ་ཡ་ཅིག་སོ་སོ་ཡོད་ས་གི་ལུང་པ་དང་སོ་སོ་ཡོད་ས་གི་དེ་ནི་ཁོར་ཡུག་དང་། སོ་སོ་ཡོད་ས་གི་དེ་ནི་སློབ་སྦྱོང་བྱེད་ས་གི་གནས་དེ་འདྲའི་གི་ནང་ལ་ཏོག་ཙམ་ཅིག་གི་ད་ག་རེ་ཟེར་དགོས་རེད། ཡོན་ཏན་འདྲ་བོ་ཏོག་ཙམ་སླེབས་འོང་དུས་སྐབས་ལ་ད་དེ་ནི་མི་གཞན་པ་ལ་ཕྲག་དོག་དེ་ཡོང་གི་ཡོད་ས་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་མི་ཟེར་མཁན་དེ་གི་བསམ་བློ་དེ་དཔེ་མཚམས་མཚམས་ལ་སྡུག་ཅག་ཞེ་པོ་རེད། ཧ་ཅང་གི་སྡུག་ཅག་རེད། སྡུག་ཅག་གང་འདྲ་ཞིག་རེད་ཟེར་ན། རང་ལས་ཡག་ག་ཅིག་མི་ཕར་ཕྱོགས་ཀྱིས་ཐོན་སོང་ན། དེ་ནི་ག་རེ་ཡིན་ན་ཧ་གོ་མི་འདུག་ད་དེ་ག་རེ་ཟེར་དགོས་རེད། སོ་སོ་དུ་བ་ཅིག་ནས་མར་ཅིག་འོག་ལ་མར་ཟག་འགྲོ་བའི་སྣང་བ་འདྲ་ཞིག་སླེབས་ཀྱི་ཡོད་ད། ཕྲག་དོག་ཟེར་མཁན་དེ་དེ་ཐོག་ནས་སླེབས་ཀྱི་ཡོད་རེད་བ། སོ་སོ་ལས་ཡག་ག་ཅིག་ཕ་གིར་ཐོན་སོང་ན་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་མར་དུ་བ་ཅིག་ལ་མར་ཟག་འགྲོ་བའི་བཟོ་འདྲ་བོ་ཅིག་དང་དེ་འདྲའི་བསམ་བློ་འཁོར་གྱི་ཡོད་རེད་བ། ཨ་ནི་ཡང་མི་ཕར་ཕྱོགས་ཡག་ག་བྱུང་མཁན་དེ་ལ་སྡུག་ཅག་ཅིག་བྱུང་སོང་ན། ཨ་ནི་སེམས་ཀྱི་ནང་ལ་དགའ་པོ་ཡོང་གི་ཡོད་རེད་བ། ད་བསམ་བློ་བཏང་དང་། མི་ཕར་ཕྱོགས་ཀྱི་ཡག་པོ་ཆགས་མཁན་དེ་སྡུག་ཅག་ཅིག་ཆགས་སོང་ན་ཁྱོད་རང་ག་རེ་བྱས་ནས་མཐོ་རུ་འགྲོ། མཐོ་རུ་འགྲོ་ཡ་ཅི་ཅི་ཡོད་མ་རེད། ཁོར་ཡུག་དེ་ནང་ལ་ཁྱོད་ཡག་པོ་འདུག་ཟེར་ནས་ཡང་ཨ་ནི་ག་སོ་བརྒྱ་ཆ་འདྲ་བོ་ཅིག་ཡང་མཐོ་རུ་རྩ་ནས་འགྲོ་གི་མ་རེད། འགྲོ་ཡ་ཁོ་རང་ཡོད་མ་རེད། ཁྱོད་རང་གི་གནས་སྟངས་གང་འདྲ་ཡིན་ན་ཡང་གནས་སྟངས་དེའི་མགོ་ལ་གནས་ཀྱི་རེད་མ་གཏོགས་ཅིག་གིས་མི་གི་ལྟ་སྟངས་འདྲ་བོ་དེ་གནས་སྟངས་དེའི་མགོ་ལ་གནས་ཀྱི་རེད་བ། མི་ཕར་ཕྱོགས་སོ་སོ་ལ་ཡག་ཅིག་མེད་པ་ཆགས་སོང་ན། སོ་སོ་གློ་བུར་ཐོལ་རྒྱག་ལ་ཡག་དོན་འགྲོ་ཡ་ཅིག་ཡོད་རེད་ཡོད་མ་རེད་བ། ཨ་ནི་དེ་ནང་བཞིན་བྱས་ནས་སོ་སོ་ལ་དཔེ་མཆོག་ཏུ་གཅེས་པ་ཅིག་དོན་སོང་ན་སོ་སོ་མར་བཟང་འགྲོ་ཡ་ཅིག་ཡོད་རེད་གལ་གལ་ཡོད་མ་རེད། བྱས་ཙང་ང་ཚོ་ཕྲག་དོག་ཟེར་མཁན་དེ་ཡོད་དོ་དེ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་ར། མི་མང་པོ་གི་བསམ་བློ་དེ་དེ་འདུག་བ། གང་ལྟར་ཀྱང་སོ་སོའི་གཡས་གཡོན་ལ་སོ་སོ་ལ་ཡག་ག་ཅིག་བྱུང་སོང་ན་ལོ་ཚོད་མ་དགའ་བ་ཆགས་འགྲོ་ཡ་ཅིག་བྱས་ཙང་འདིའི་དཔེ་སེམས་དེ་ད་ང་ཚོ་ག་སོག་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་ལུང་པ་ཞི་བདེ་དང་ཁོར་ཡུག་ཞི་བདེ། སོ་སོ་གྲོང་པ་ཁྱིམ་མཚེས་པའི་ཞི་བདེ་མ་ཆགས་ཡག་གི་དཔེ་ང་ཚོ་རྒྱུ་རྐྱེན་གྱི་རྩ་བ་འདྲ་བོ་དེ་ཐུག་དེ་དེ་ཙ་ནི་ད་དེ་གི་དེ་ལ་ཚང་མས་ཀྱི་མཐུན་སྒྲིལ་བྱེད་དགོས་རེད། ད་ངའི་ཕྲག་དོག་གི་ངོ་སྤྲོད་མཐའ་མ་དེ་དེ་ཡིན། ཡང་། ད་དེ་དེ་ཡིན་གྱི་ཕྲག་དོག་ད་ཞུས་ཟིན་པ་ཡིན། ད་དེ་སྲིད་གཞུང་དེ་དངོས་གནས་དྲང་གནས་ང་ཚོ་སེམས་ང་ཚོ་དེ་བློ་དེ་བློ་སྡུག་ཅག་དེ་ནི་ང་ཚོ་གང་གི་གི་ད་ཅི་འབེན་འདྲ་དེ་མ་སོང་ནས་གཙོ་བོ་ལ་བཞག་དགོས་ཡ་རེད་ད། ད་དེ་འདྲ་ཡིན་ཟེར་དེ་ཐུགས་ལ་བཞག་རོགས་ཅིག་ཟེར་ཞུ་ཡ་ཡིན། ད་སེར་སྣ་ཡིན་ད། ད་ཨ་ནི་སྲིད་བྱུས་དྲི་བ་སེར་སྣ་ཞིག་ཡིན། སེར་སྣ། སེར་སྣ་ཆགས་རྒྱུ་སེར་སྣ། ད་སེར་སྣ་ཟེར་ཡ་དེ་གང་ཅི་ཅི་རེད་ཟེར་ན། སེར་སྣ་ཟེར་ཡ་དེ་ང་ཚོ་ཅིག་རྙེད་བཀུར་དང་ལོངས་སྤྱོད་ཡོད་རེད་བ། སོ་སོ་གི་བེད་སྤྱོད་བཏང་ཡ་གི་ང་ཚོ་ཅིག་དཔལ་འབྱོར་དང་དངུལ་དང་། ད་དེ་ནང་ནས་ཀ་འགའ་རེ་ལ་ག་རེ་ཡོད་རེད་པས་ཟེར་ན་ཡོན་ཏན་ཡོད་རེད། གི་བཀྲ་ཤིས་དོན་གྲུབ། སོ་སོའི་སྦྱང་བྱ་འཇོག་གི་སློབ་སྦྱོང་བྱེད་ཡ་གི་ཡོན་ཏན་དེ་ཡོད་རེད། དེ་ཡང་ག་སོ་རེད། སེར་སྣ་འདྲ་བོ་བྱས་ནས་ཨ་ནི་སློབ་མ་གཞན་པ་ལ་མ་སྟོན་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ནི་ང་ཚོ་དེ་ང་ཚོ་གཞུང་ལུགས་ཆེན་མོ་ནང་སྐད་བཤད་པ་ཡིན་ན་ཨ་ནི་ཆོས་ལ་སློབ་པའི་གི་དཔེ་ཆུང་བྱས། ད་དེ་ཞེན་ཆགས་དང་འདྲ་དེ་ཡོད་ན་སེར་སྣ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ག་རེ་ཟེར་དགོས་རེད། སེར་སྣ་ཟེར་ཡ་འདི། སེར་སྣ་ཟེར་ཡ་འདི་དེ་འདྲ་ཞིག་རེད། ཁོ་རང་ངོ་བོ་དེ། དེ་འདྲས་ཀྱི། དང་པོ་འཛིན་བསྡད་ཡ་དེ་ག་སོ་ད་སོ་སོའི་གི་གང་ཟག་རང་གི་ཅིག་དཔལ་འབྱོར་དང་རེད་བ། ཨ་ནི་ག་སོ་རེད་ཅིག་དངོས་པོ། དེ་གས་དེ་ཨ་ནི་གཞན་ལ་གཏོང་མ་ཐུབ་པ། གཞན་ལ་གཏོང་མ་ཐུབ་པ་བྱས་ནས་ད་དང་པོ་འཛིན་ཡ་ཅིག་ཡོད་རེད་བ། དང་པོ་འཛིན་ཡ་དེ་ག་འདྲ་ཞིག་འཛིན་དགོས་རེད་ཟེར་ན། ཆགས་པ་དང་འདྲེས་པའི་ཐོག་ནས་འཛིན་དགོས་རེད། རྒན་བཀྲ་ཤིས་ནས་ཆགས་པ་དང་འདྲེས་པའི་ཐོག་ནས། ཞེན་ཆགས་དང་མ་འདྲེས་ནས་དང་པོ་འཛིན་ཡ་དེ་མ་རེད། ཆགས་པ་དང་འདྲེས་པའི་ཐོག་ནས་དང་པོ་འཛིན་པ་ཡིན་ན། དེ་ནི་ང་ཚོ་ཉན་ཉན་གྱི་ནང་ནས་སེར་སྣ་ཟེར་མཁན་དེ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་སེར་སྣ་ཟེར་མཁན་དེ་ག་འདྲ་དགོས་རེད་ཟེར་ན་ཞེན་ཆགས་ཀྱི་ཐོག་ནས་དེ་ལ་ཞེན་ཆགས་སྐྱེས་ནས། ཞེན་ཆགས་སྐྱེས་ནས་དཔེ་དང་པོ་འཛིན་བྱས་གཏོང་མ་ཐུབ་པ་ཅིག་དགོས་རེད་གཞན་ལ། ཞེན་ཆགས་འཛིན་བྱས་དང་པོ་འཛིན་བྱས་ཨ་ནི་གཞན་པ་ལ་གཏོང་མ་ཐུབ་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་སེར་སྣ་དེ་ང་ཚོ་རྩ་ཉོན་གྱི་ནང་ནས་ཨ་ནི་འདོད་ཆགས་ཀྱི་ད་ཁོངས་སུ་གཏོགས་པ་འདོད་ཆགས་ལ་ཉེ་བའི་ཉེས་དམིགས་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སེར་སྣ་ཟེར་ཡ་དེ་ང་ཚོ་ནང་བཞིན་དེ་ནི་སྦྱིན་པ་གཏོང་ཡ་གི་སྦྱིན་པའི་གི་ད་མི་མཐུན་ཕྱོགས་གཙོ་བོ་དེ་ཆགས་བསྡད་ཡོད་རེད་གསུངས། བྱས་ཙང་ང་ཚོ་ད་བྱས་ཙང་སེར་སྣ་ཟེར་མཁན་དེ་གཙོ་བོ་དེ་སེར་སྣ་དེ་སོ་སོའི་ཆེད་དུ་རེད། དགེ་བཀྲ་ཤིས་སེར་སྣ་བྱེད་ཡ་དེ་དགོས་པ་དེ་རང་དོན་ལ་ངེས་པ་དེ་ཡིན་དགོས་རེད། སོ་སོ་རང་གི་དོན་དུ། རེད་བ། དཔེར་ན་ཆ་བཞག་ན། ཨ་ནི་ཅིག་སོ་སོའི་གི་དཔེར་ན་ཆ་བཞག་ན་རྒྱུ་དཔལ་འབྱོར་དང་དངུལ་འདྲ་པོ་དེ་འདྲ་ཡིན་ན། གཞན་ལ་སྤྲད་མ་ཐུབ་པ་དེ་གཙོ་བོ་དེ། སོ་སོ་རང་ཉིད་དུ་འབྲེལ་བའི་ཆེད་དུ་གོ། རང་ཉིད་དུ་རང་ཉིད་ཀྱི་འབྲེལ་བ་ཡོད་པའི་གི་ད་དགོས་པ་ཞིག་གི་ཆེད་དུ། དེ་རེད་མ་གཏོགས་ཅིག་གཞན་གྱི་ཆེད་དུ་ནི་མ་རེད། གཞན་ཁོ་ནའི་ཆེད་དུ་ནི་མ་རེད། རང་ཉིད་དུ་དཔེར་ན་ཆ་བཞག་ན་རང་ཉིད་དུ་འབྲེལ་བ་ཡོད་པའི་དགོས་པ་གཞན་པ་ཅིག་གི་ཆེད་དུ། ཨ་ནི་སོ་སོའི་གི་རྙེད་བཀུར་བེད་སྤྱོད་བཏང་ཡག་གི་ཅ་ལག་ཡིན་ན་འདྲ། ཨ་ནི་ཅིག་རྒྱུ་དཔལ་འབྱོར་ཡིན་ན་འདྲ། དེ་གི་དེ་གཞན་ལ་བཏང་མ་ཐུབ་ཡ། ད་ག་ནང་བཞིན་ང་ཚོ་ནང་ཆོས་སྦྱིན་པའི་ནང་ལ་ཆོས་ཀྱི་སྦྱིན་པ་ཟེར་གྱི་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། ཆོས་ཀྱི་སྦྱིན་པ་ཟེར་ཡོང་དུས་ག་ལ། ང་ཚོ་དེ་འདྲས་འདུག་བ། དགེ་རྒན་ཁ་ཤས་དེ་འདྲས་ཡོད་ཡིན་ས་རེད། དཔེར་ན་ཆོས་ཀྱི་སྦྱིན་པ་ཟེར་ཡོང་དུས་ག་ལ་ད་དཔེ་ངས་སློབ་སྦྱོང་དཔེ་དེ་འདྲས་རྒྱུན་རིང་པོ་བྱས་པ་ཡིན། ཨ་ནི་དེ་འདྲས་ཡིན་ཙང་དཔེ་ངས་དཀའ་ལས་རྒྱུན་རིང་པོ་དེ་འདྲས་བཏང་ནས་སྦྱངས་བཞག་འཇོག་དེ་གས་དེ་ཨ་ནི་ག་ཞུ་མ་ཞུ་དཔེ་ད་དེ་ལ་ཞེན་ཆགས་བྱས་ནས། དེ་ལ་དཔེ་ཧ་ཅང་གི་ཞེན་ཆགས་བྱས་ནས་དེ་ཡང་གཞན་ལ་བསྟན་མ་དྲག་ཡ་དེ་འདྲས། དེ་འདྲས་བསྟན་མ་དྲག་ཡ་དེ་འདྲས་ཡོང་གི་ཡོད་ས་རེད། སློབ་མ་དེ་ཚོ་ལ་ལས་སླ་པོ་བྱས་ནས་ཅིག་རགས་པ་འདྲ་བོ་དེ་ཚོ་མ་གཏོགས་ཡག་ག་དེ་ཚོ་མ་བསྟན་ཡ་དེ་འདྲས་བྱས་ནས་ཨ་ནི་སོ་སོའི་ལ་ཡོད་དེ་དེ་དཔེ་དེ་ལ་ཞེན་ཆགས་བྱས་ནས་དེ་ཚོ་ཡང་ད་སེར་སྣའི་ཁོངས་སུ་འགྲོ་གི་ཡོད་རེད། གང་ལྟར་ཀྱང་སེར་སྣ་ཟེར་མཁན་དེ་དེ་འདྲས་ཞིག་དགོས་རེད། ཞེན་ཆགས་ཀྱི་ཐོག་ནས་དང་པོ་འཛིན་མཁན་ཞིག་དགོས་རེད། གཞན་ལ་བཏང་མ་ཐུབ་ཡ་བྱས་ནས་དང་པོ་འཛིན་མཁན་ཞིག་དགོས་རེད། ད་ང་ཚོ་ག་རེ་ཟེར་དགོས་རེད། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་འདི་གསུངས་རེད་བ། ང་ཚོ་ལོངས་སྤྱོད་དེ་གས་དེ་སྔ་ཕྱི་མ་གཏོགས། ཨ་ནི་ང་ཚོ་སོ་སོ་དུ་དྲན་འགྲོ་གི་རེད་ཟེར། ལོངས་སྤྱོད་ཀྱི་ད་ཕར་བཞག་ཞུ། སོ་སོའི་གི་དང་པོ་མ་སྐྱེ་འོང་དུས་སྐབས་ལ་སོ་སོའི་གི་སྲོག་དང་མཉམ་དུ་རྣམ་ཤེས་དང་མཉམ་དུ་མ་སྐྱེ་བཞག་འགྲོ་གི་ལུས་པོ་དེ་བཞག་ནས་འགྲོ་དགོས་རེད་བ། ཐ་མ་ལ། དེ་འདྲ་ཡིན་ཙང་། གང་ལྟར་ཅིག་བཏང་དགོས་ཀྱི་རེད། དེ་འདྲ་ཡིན་ཙང་། ཁོ་ག་རེ་ཟེར་དགོས་རེད། ཐ་མ་བཏང་དགོས་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ཐ་མ་རང་མེད་པ་འདོད་ན་འདྲ་མ་འདོད་ན་འདྲ་བཞག་ནས་འགྲོ་དགོས་བྱེད་ཀྱི་རེད། ཨ་ལས་ལོངས་སྤྱོད་དེ་ཕར་བཞག་ཞུ། བསགས་པའི་ནང་དུ་ལོངས་སྤྱོད་དེ་ཕར་བཞག་ཞུ། སོ་སོའི་གི་པའི་ལུས་དང་གྲིབ་མ་བཞིན་དུ་པའི་སྐྱེ་དུས་ནས་མཉམ་དུ་ཡོད་མཁན་གྱི་ལུས་པོ་དེ་བཞག་ནས་འགྲོ་དགོས་རེད། རང་མེད་པ། ད་རང་མེད་པ་བཞག་ནས་འགྲོ་བ་ལས། ཨ་ནི་དེའི་སྔོན་ལ་ག་རེ་ཟེར་དགོས་རེད། སེམས་ཅན་གྱི་ཆེད་དུ། སེམས་ཅན་གཞན་ལ་ཕན་ཐོགས་ས་ཆེད་དུ་དགེ་བ་ཅིག་གི་ཆེད་དུ་གཏོང་བ་ཡིན་ན། ཨ་ནི་ཆོས་ཡང་ཆགས་དགོས་པ་རེད། དགེ་བ་ཡང་ཆགས་དགོས། དགེ་བ་ཡང་རླབས་ཆེན་པོ་ཆགས་དགོས་རེད་བ། ད་རྗེས་མ་ཨ་ནི་དཔེ་ད་སོ་སོའི་བསགས་བཞག་འཇོག་གི་ནོར་ལོངས་སྤྱོད་དེ་གས་དེ། རེད་བ། ཤི་ཁ་ལ་མོ་དེ་ལ་ད་དེ་འདྲ་ཡོང་གི་ཡོད་ས་རེད་དཀོན་མཆོག་ཤི་ཁ་ལ་མོ་དེ་ལ་དཔེ་སོ་སོའི་ནོར་ལོངས་སྤྱོད་དེ་ཞེན་ཆགས་ཞེ་པོ་ཡོད་དེ་ངས་དེ་གས་དེ་ལ། ཤི་ཁ་ལ་མོ་སྡུག་བསྔལ་བཟོད་གླགས་མེད་པ་སྡུག་བསྔལ་ཆེ་བ་ཡོད་རེད་གསུངས་འདུག་ཨ། དེ་ཡོད་ས་རེད། ག་རེ་ཟེར་ན་སོ་སོའི་ད། མི་ཚང་མ་ལ་ཁོ་ག་རེ་ཟེར་དགོས་རེད། ང་མགྱོགས་པོ་ཤི་གི་རེད་ཟེར་གསུངས་ན་དེ་ཡོད་མ་རེད་བ། ཉི་མ་གཅིག་ལ་གློ་བུར་ཐོལ་རྒྱག་ལ་འཆི་བ་དེ་གཅིག་སླེབས་འོང་དུས་སྐབས་ལ་དེ་ནི་སོ་སོའི་གི་གྲ་སྒྲིག་གང་ཡོད་མ་རེད་བ། གྲ་སྒྲིག་མེད་དུས་ཙང་ནི་གྲ་སྒྲིག་འདྲ་བོ་གང་བྱས་ཡོད་མ་རེད་ཁོ། ཅ་ལག་འདྲ་དེ་མ་སོང་ནས་བགོ་བཤའ་འདྲ་བོ་ཞིག་བཏང་ལོང་བྱུང་ཡོད་མ་རེད་བ། བྱུང་མེད་དུས་ཙང་ནི་དེ་ནི་དེ་གས་དེ་ལ་ང་ཚོ་གཅིག་ནོར་ལོངས་སྤྱོད་ཆེན་པོ་ཡོད་པ་དང་ལྷག་པར་དུ་སེར་སྣ་ཀུན་རྫོབ་ཀྱི་བསམ་པ་དང་པོ་ཡོད་མཁན་དེ་གས་དེ། དེ་ནི་ཤི་ཁ་ལ་མོ་དེ་ལ་ལོངས་སྤྱོད་དེ་ཚོ་ལ་ཆགས་བྱས། དེ་ནི་ད་དུང་སྡུག་བསྔལ་དང་འཇིགས་སྐྲག་ཆེ་བ་ཡོད་ས་རེད། དེ་དུས་ད་རང་མེད་པ་གཡུག་ནས་འགྲོ་ཡ་རེད། དེ་དུས་ག་རེ་ཟེར་དགོས་རེད། ཨ་ནི་ཁྱེད་རང་གི་མི་གཞན་པའི་ལག་ཏུ་བྱུང་སོང་ན་དགེ་བ་ནི་སྣ་གཅིག་ཡོད་མ་རེད། ད་དེ་ལ་རེ་བ་རང་མེད་པ་བཞག་ནས་འགྲོ་ཡ་རེད། དེ་འདྲ་ཡིན་ཙང་སྔོན་ནས་ག་རེ་ཟེར་དགོས་རེད། སེམས་ཅན་གཞན་ལ་གཏོང་བ་ཡིན་ན་དེ་ཡག་ཤོས་རེད་ཟེར་ནས། ད་ང་ཚོ་ཆོས་རྣམ་དག་བྱེད་མཁན་གྱི་རེད། ད་ཆོས་པ་རྣལ་མ་ཅིག་ཡིན་བསམ་བློ་བཏང་ན། བསམ་བློ་དེ་འདྲ་ཡིན་ས་རེད། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡང་ད་ག་རང་གསུངས་ཡོད་རེད་བ། དེ་འདྲས་གསུངས་ཡོད་རེད། དེ་འདྲས་ཡིན་ཙང་། ག་རེ་ཟེར་དགོས་རེད། དང་པོ་ཞུ་ཡ་དེ་འདྲས་ཅིག་ཡིན། ད་སོ་སོའི་གི་ག་རེ་ཟེར་དགོས་རེད། མི་ཚེ་གཅིག་ལ་སྡུག་དཀའ་ལས་བརྒྱབ་ནས་བསགས་བཞག་འཇོག་གི་ཨ་ནི་ཅ་ལག་དང་དངུལ་དེ་གས་དེ། གློ་བུར་ཐོལ་རྒྱག་ཅིག་ཤི་སོང་ན། དེ་ནི་ད་དཀོན་མཆོག་འབྲེལ་བ་མེད་མཁན་མང་ཆེ་བ་དེ་འབྲེལ་བ་མེད་མཁན་ཅིག་གི་ལག་པ་ནང་འགྲོ་ཡ་དང་། ད་དཔེ་ད་ག་པར་འགྲོ་མི་ཤེས་མཁན་འདྲ་བོ་དེ་འདྲས་ཆགས་འགྲོ་ཡ་ཞིག་འདུག་བ། ད་དེ་ཞེ་པོ་ཅིག་གི་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་ན་ཕངས་པོ་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་ཙང་ནི་ང་རང་ཚོ་ད་ལྟ་ངས་སྐད་ཆ་བཤད་བསྡད་པ་དེ་གས་དེ་དངོས་གནས་དྲང་གནས་ཀྱི་ཁྱོད་ཚོ་མང་པོ་ཅིག་གི་ཨ་མཆོག་ལ་འགྲོ་གི་ཡོད་མེད་ངས་ཤེས་མ་སོང་ད། མི་མང་པོ་ཅིག་གི་སྣང་བ་ལ་འགྲོ་གི་ཡོད་མེད་ངས་ཤེས་མ་སོང་། ཡིན་ན་ཡང་དངོས་གནས་ད་ང་ཚོ་ཅིག་ནང་པའི་ཆོས་ཀྱི་བསམ་བློ་རྣལ་མ་ཡོད་མཁན་ཅིག་ཡིན་ན། དེ་འདྲ་བྱེད་དགོས་ཡོད་ས་རེད། དེ་ཞུ་ཡ་དང་པོ་ཅིག་བྱས། ཨ་ནི་རྗེས་མ་ད་སོ་སོ་ཉི་མ་གཅིག་ལ་རང་མེད་པ་བཞག་ནས་འགྲོ་དུས་ཨ་ནི་ཁོ་ག་སོ་དགེ་བ་ཟེར་གྱི་ཡོད་མ་རེད། ད་དེ་ལ་རེད་བ། ལྷག་པར་དུ་དགེ་བ་མེད་པ་ཙམ་དུ་མ་ཟད། འཆི་ཁ་ལ་དེ་ནི་སེམས་པ་དེ་ཚུར་ཁ་ལོག་ནས། རེད་བ། དེ་ནི་དཔེ་དེ་ཞེན་ཆགས་ཤུགས་ཆེན་པོ་དེ་འདྲ་ཡོད་དུས་སྐབས་ལ། ཤུལ་ལ་ཅིག་མང་པོ་ཅིག་ལྷག་ཡོད་དུས་སྐབས་ལ་དེ་ཚོ་ལ་དམིགས་པའི་ཞེན་ཆགས་ཡོད་དུས། སྡུག་བསྔལ་དང་དཀའ་ངལ་དང་། དེ་ནི་ཤི་དུས་སྐབས་ལ་ཡང་ཅིག་དེ་སོ་སོའི་སེམས་བདེ་པོ་བྱས་ནས་ཤི་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཆེ་བ་ཡོད་རེད། དེ་ཏན་ཏན་ཆགས་བསྡད་ཡོད་རེད། ད་དེ་ང་ཚོ་འདོད་ན་འདྲ་མ་འདོད་ན་འདྲ། ང་ཚོ་ཅིག་སོ་སོའི་གྲ་སྒྲིག་བྱེད་མཁན་འདོད་ན་འདྲ་མ་འདོད་ན་འདྲ། དེའི་ཐོག་ལ་མི་ཚང་མས་བསམ་བློ་བཏང་དགོས་ཡ་ཅིག་རེད་ད། དངོས་གནས་བསམ་བློ་བཏང་དགོས་ཡ་ཅིག་རེད། དེ་གཅིག་ཆགས་བསྡད་ཡོད་རེད། དེ་དགོངས་པ་བཞག་དགོས་ཡ་གཅིག་རེད། དེ་ནས་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་ན། ད་ཡང་ངས་དེ་ཅི་ཟེར་གི་མེད། ག་རེ་ཟེར་དགོས་རེད། ང་རང་ཚོ་ག་རེ་ཟེར་དགོས་རེད། ཡང་རིགས་གཅིག་གིས་ཅིག་སྦྱིན་པའི་ཉམས་ལེན་བྱེད་དགོས་རེད་ཟེར་དུས་སྐབས་ལ་ཧེ་འདྲ་པོ་ཅིག་ལངས་བྱས་རེད་བ། ཨ་ནི་ག་ཞུ་མ་ཞུ་བྱས་ནས་པས་ཨ་ནི་མེད་པ་བཟོ་བཞག་ཞིག་འདུག་བ། དེ་ཡག་པོ་ཡོད་མ་རེད། ང་ཚོ་སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ལྷག་པར་དུ་སྦྱིན་པའི་ཉམས་ལེན་བྱེད་སྟངས་ཅིག་ཡོད་རེད་བ། སྦྱིན་པའི་ཉམས་ལེན་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་གི་ཨ་ནི་སྦྱིན་པ་ཁྲིད་དྲུག་གི་ནང་ནས་སྦྱིན་པའི་ཉམས་ལེན་བྱེད་ས་ཁ་ཐུག་དེ་ལ་དཔེ་མ་སྲིད་ཁྱེད་ཀྱིས་ཡག་པོ་གསུངས་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། ང་རང་ཚོ་དངོས་གནས་ཅིག་སྦྱིན་པའི་ཉམས་ལེན་བྱེད་ཀྱི་རེད་ཟེར་ན་གླེན་རྟགས་སྟོན་ཡ་མི་འདུག་བ། ཁོ་ཅིག་ག་རེ་ཟེར་དགོས་རེད། དགོས་ཟེར་ཚད་ཚང་མ་ལ་སྤྲད། དེ་འདྲ་བྱེད་ཡ་ཡོད་མ་རེད། བསམ་བློ་བཏང་དགོས་རེད། སྦྱིན་པ་ལ་ཡང་མང་པོ་འདུག་བ། སྦྱིན་པའི་ཤེས་རབ་ཟེར་མཁན་ཅིག་ཡང་འདུག་སྦྱིན་པའི་ཤེས་རབ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། ངེད་ཀྱི་ཅིག་ཅ་ལག་འདྲ་པོ་དེ། གང་ཟག་འདི་ལ་སྤྲད་ནས་ཕན་ཐོགས་ག་ཚོད་ཡོད་ས་རེད། གང་ཟག་འདི་ལ་སྤྲད་ནས་ཕན་ཐོགས་ག་ཚོད་ཡོད་ས་རེད། སོ་སོའི་གི་ཕན་ཐོགས་ངེས་ཅན་ཡོད་ངེས་ཅིག་ལ། དགོས་ངེས་པའི་ཕན་ཐོགས་ཡོད་ངེས་ཅིག་ལ། དེའི་ཅ་ལག་དེ་ཁོ་ལ་སྤྲད་པ་ཡིན་ན་དངོས་གནས་ལ་ཁོ་དཔེ་མིག་ཐུག་སྨན་ནང་བཞིན་རེད་བ། མིག་ཐུག་སྨན་ནང་བཞིན་དཔེ་ཁ་ཡེངས་ལག་ཡེངས་ཀྱི་ཕན་ཐོགས་དཔེ་ག་ཟེར་རེད་ཡོད་བསྡད་པ་དེ་འདྲའི་ཅིག་ལ་གཏོང་ཐུབ་པ་ཡིན་ན། མི་མང་ཆེ་བ་ཅིག་གིས་གཞན་ཕན་མཉམ་རོགས་བྱེད་དུས་སྐབས་ལ་ཆོ་མེད་འཇོག་དགོས་མི་དགོས་ཚང་མ་ལ་ཕུལ་བཞག་ཡ་ཅིག་ཡོད་རེད་བ། དེ་ང་ཞེ་དྲག་དེ་ག་ཟེར་རེད། ང་རང་གི་ལྟ་རྟོག་ངོས་ནས་བྱས་པ་ཡིན་ན། ཨ་ནི་དེ་ཆོ་ཞེ་དྲག་མཐོང་གི་མི་འདུག་དྲང་པོ་བཤད་ན་དཔེ་འདྲ་པོ་ཆ་བཞག་ན། རིགས་གཅིག་གིས་ཨ་ནི་ཅིག་བླ་མ་ཁྲི་མཐོན་པོ་བསྡད་མཁན་དང་། ད་དེ་འདྲའི་རིགས་གཅིག་བླ་མ་ཁྲི་མཐོན་པོ་དེ་འདྲའི་བསྡད་མཁན་རིགས་གཅིག་ལ་དཔེ་དཔལ་འབྱོར་ཁྱོད་རང་ཚོ་ལས་ལྡབ་100་200་གི་མང་བ་ཡོད་མཁན་དེ་ཡོད་རེད་ད། ཡིན་ན་ཡང་དེ་ཚོ་ལ་དཔེ་ད་དུང་ཡང་སྣོན་པ་བརྒྱབ་ནས་ཅིག་སྤྲད་བསྡད་ཡ་ཅིག་ཡོད་རེད་བ། དེ་ཚོ་ངས་བྱས་ན་ཆོ་ཡོད་མ་རེད། དེ་ལས་ཉིན་རེ་གི་ང་ཚོ་ཅིག་ལྟོ་ཡང་རག་ལ་མ་རག་ལ། དེ་འདྲའི་བྱས་དེ་ངེད་ཀྱི་དངོས་གནས་ཀྱི་མི་མང་སྐྱོ་བོ་དང་ཉམ་ཐག་དང་། ལྷག་པར་དུ་མི་ཚོ་འགའ་ཤས་ལ་དཔེ་སྤུ་གུ་སློབ་གྲྭ་བཏང་ཡག་གི་སློབ་ཡོན་འདྲ་བོ་ཁྱོན་ནས་སྤྲད་ཀྱི་མེད་དེ་ངེད་འདྲ་བོ་དེ་འདྲས་དང་། ཨ་ནི་ད་དུང་གཞན་པ་ཅིག་ལ་ཡིན་ན་དཔེ་དེ་འདྲས་འདུག་བ། སློབ་གྲྭ་འགའ་ཤས་ཀྱིས་དཔེ་ང་ཚོ་ཕ་མ་མེད་འཇོག་གི་དེ་སློབ་གྲྭ་དེ་འདྲས་འདུག་བ། དྭ་ཕྲུག་གི་སློབ་གྲྭ་ཟེར་ཡག་འདྲ་བོ་དེ་འདྲས་དང་། ཡང་ཅིག་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཟེར་ཡག་ད་དེ་ཚོ་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། ཁྱོད་ཚོར་སྤྲད་རྒྱུ་ན་ཅིག་ཡོད་ན་དེ་ཚོ་རིགས་དེ་ལ་སྤྲད་པ་ཡིན་ན། ངས་བྱས་ན་དགེ་བ་དེ་དཔེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱིས་ཆེ་གི་རེད། ད་དེ་ངས་ནང་ཆོས་རྒྱུན་རིང་པོ་སྦྱངས་པ་ཡིན་ཙང་ནས་སྦྱོང་བའི་རྒྱབ་ལྗོངས་ཀྱི་ཐོག་ནས་གནས་སྟངས་གཅིག་གི་ཐོག་ནས་ཞུ་གི་ཡོད། དེ་རེད་མ་གཏོགས་གལ་སྲིད་སྤྲད་པ་ཡིན་ན་དེ་འདྲས་སྤྲད་དགོས་རེད་མ་གཏོགས་ཁྱོན་ནས་མ་བཏང་བ་བྱས་འདི་ལ་སྤྲད་ན་ཡག་པོ་ཡོད་ས་རེད། འདི་ལ་སྤྲད་ན་ཡག་པོ་ཡོད་ས་མ་རེད། སོ་སོ་དེ་འདྲས་ཀྱི་བསམ་བློ་རྣམ་དཔྱོད་རྩ་ནས་མེད་པ་བྱས་ནས་ག་ཞུ་མ་ཞུ་བཏང་ནས་དེ་འདྲས་བྱས་པ་ཡིན་ན་ཧ་ཅང་ཕངས་པོ་རེད། དེ་ཡག་པོ་ཡོད་མ་རེད། དེ་ཡག་པོ་ཡོད་མ་རེད། ད་ལྟ་ག་ཟེར་རེད། སེར་སྣ་དང་མཉམ་དུ་བྱེད་མཁན་སྦྱིན་པའི་སྐོར་དེ་ཏིག་ཏིག་ཞུས་པ་ཡིན། ད་མང་པོ་ང་ཚོ་ད་ཞུ་ཐུབ་མ་རེད། སྤྱིར་བཏང་སྦྱིན་པ་ཟེར་ཡ་དེ་ང་ཚོ་ཚེས་བཅུ་51གི་ནང་ལོགས་སུ་གི་ཡོད་མ་རེད། དེ་འདྲ་ཡིན་ཙང་སེར་སྣ་དེ་སྦྱིན་པའི་མི་མཐུན་ཕྱོགས་ཡིན་ཙང་ནས་ད་ང་ཚོ་སེར་སྣ་དང་འབྲེལ་བ་ཆགས་པ་ཡིན་ཙང་འདུག་ཞུས་པ་ཡིན། དེ་ནས་ག་རེ་ཟེར་རེད་ད། དེ་གནད་འགག་གཅིག་ཆགས་ཡོད་རེད། དེ་ནས་གནད་འགག་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ད་དེ་འདྲ་ཅིག་རེད། གནད་འགག་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན་ག་རེ་ཟེར་དགོས་རེད། ད་ད་གིན་ཞུས་པ་ནང་བཞིན་བྱས་བྱས་ད་ང་ཚོ་སེར་སྣ་གི་དམིགས་བསལ་གྱི་དབྱེ་བ་འདྲ་བོ་དེ་འདྲས། ཨ་ནི་གཞུང་ལུགས་ཆེན་མོ་དེ་ཚོ་ནང་ལ་གང་ཡོད་མ་རེད། ད་ཡང་འགའ་ཞིག་གིས་དེ་ནས་དབྱེ་བ་འདྲ་མི་འདྲ་དེ་འདྲས་བཞག་གི་འདུག་དེ་འདྲས་བཞག་ན་འགྲིག་གི་རེད། གཞུང་ལུགས་ཆེན་མོ་ནང་དེ་འདྲས་གང་ཡོད་མ་རེད། ད་དེ་འདྲས་ཡིན་ཙང་ནི་ང་རང་ཚོ་ད་རེས་སེར་སྣ་ཟེར་ཡ་འདྲ་བོ་དང་། ཕྲག་དོག་ཟེར་ཡ་བཟོ་འདྲ་བོ་དང་འཚིག་པ་ཟེར་ཡ་བཟོ་འདྲ་བོ་ཡོད་རེད་བ། དེ་གས་ཀྱི་དེ་ཚོ་གི་ཉོན་མོངས་དེ་གས་དེ། ང་ཚོ་འདོད་པའི་གང་ཟག་ལ་མ་གཏོགས་ཅིག་གི་འཁོར་གོ་མ་རྩ་ནས་ཡོད་མ་རེད་ད་དེ་ཚོ། དེ་ཡང་ཤེས་དགོས་ཡ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་ཚེས་བཅུ་51གི་ནང་ལ་ད་སུ་གཅིག་ལས་མེད་པའི་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ད་བྱེད་ལས་དེ་ག་རེ་རབ་རྟོག་གི་བྱེད་ལས་དེ་ག་རེ་ཟེར་ན། ཞེན་ཆགས་དང་བྲལ་བའི་ཐོག་ནས་ལོག་ཤེས་དང་པོ་བཟོ་ཡ་དེ་རེད་ད། རབ་རྟོག་གི་བྱེད་ལས་དེ་ད་ཚེས་བཅུ་51ནང་ལ་ད་སེར་སྣ་ལ་མ་གཏོགས་ཡོད་མ་རེད། ཁོ་དཔེ་ད་ཞེན་ཆགས་དང་བྲལ་བའི་ཐོག་ནས་ཞེན་ཆགས་དང་མ་བྲལ་ནས་ལོག་ཤེས་དང་པོ་བཟོ་ཡ་དེ་ཉོན་མོངས་ཀྱིས་ཆགས་ཀྱི་མ་རེད། ཉོན་མོངས་ཀྱིས་ཆགས་ཀྱི་མ་རེད། ཞེན་ཆགས་གཅིག་དང་བྲལ་བའི་ཐོག་ནས་ལོག་ཤེས་དང་པོ་འཛིན་པ་ཡིན་ན་དེ་ཉོན་མོངས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དང་པོ་འཛིན་ཡ་དེ་ཕར་བཏང་མ་ཐུབ་པ་བྱས་ནས་ཕར་ཅ་ལག་འདྲ་བོ་དེ་མ་སོང་དེ་གས་དེ་བློས་གཏོང་མ་ཐུབ་པ་བྱས་ནས་ཚུར་དང་པོ་འཛིན་ཡ་གི་བྱེད་ལས་དེ་རབ་རྟོག་གི་བྱེད་ལས་དེ་སུ་ལ་ཡོད་རེད་ཟེར་ན་སེར་སྣ་ལ་ཡོད་རེད་མ་གཏོགས་ད་ཚེས་བཅུ་51ནང་ཚེས་བཅུ་གཞན་པ་སུ་གཅིག་ལ་ཡོད་མ་རེད། ཡང་ད་སེར་སྣ་དེ་ད་ང་ཚོ་ད་ག་ཟེ་འགྲིག་པ་བྱེད། དམིགས་བསལ་གྱི་ཞེ་དྲག་རྒྱ་ཆེན་པོ་ཞུ་མི་དགོས་པ་བྱེད། ད་དེའི་གཞུག་གུ་དེ་ལ་ག་རེ་ཡིན་པས་ཟེར་ན། ཉེས་དམིགས་བདུན་པ་དེ་དེ་ཡིན་ད། སྒྱུ། སྒྱུ་དང་གཡོ། ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གཡོ་སྒྱུ་ཟེར་ཡོང་དུས་ག་ལ་མཉམ་དུ་འདྲ་པོ་བྱས་བྱས་ཚེས་བཅུ་གཅིག་འདྲ་པོ་བཟོ་གི་ཡོད་རེད་བ། ཡིན་ན་ཡང་ཨ་ནི་གཞུང་ལུགས་ནང་ལ་བྱས་ན་གཡོ་སྒྱུ་ཟེར་ཡ་དེ་ཡིས་ང་ཚོ་ཚེས་བཅུ་གཉིས་ཆགས་བསྡད་ཡོད་རེད། ཚེས་བཅུ་གཉིས་ཚུར་ཨ་ནི་མཉམ་དུ་སྦྱར་བཞག་རྒྱུ་ཞིག་རེད། ཚེས་བཅུ་གཉིས་ཚུར་མཉམ་དུ་ལྷན་ཅིག་ཏུ་སྦྱར་བཞག་རྒྱུ་གི་ད་ག་རེ་ཟེར་དགོས་རེད། ཚེས་བཅུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྒྱུ་དང་གཡོ་གཉིས་པོ་དེ་ཧ་ཅང་གི་འདྲ་པོ་ཡོད་རེད། གཡོ་དང་སྒྱུ་ཟེར་ན་འདྲ། སྒྱུ་དང་གཡོ་ཟེར་ན་འདྲ། དེའི་ཚེས་བཅུ་དེ་གཉིས་པོ་དེ་འདྲ་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ད་ཞིབ་ཚགས་པོའི་ཐོག་ནས་ཏོག་ཙམ་ལྟ་འོང་དུས་ག་ལ་ཡང་ཁོ་བྱེད་ལས་དེ་ཚོ་ཏོག་ཙམ་མི་འདྲ་བའི་ཆ་ཅིག་ཡོད་རེད། ད་དང་པོ་ང་ཚོ་སྒྱུ་ཡིན་ད། ད་སྒྱུ་ཤེས་འོང་དུས་ག་ལ་དེ་ནས་སྒྱུ་ཟེར་ཡ་ཅིག་ཡོད་རེད་བ། སྒྱུ་ཟེར་ཡ་ཁོ་རང་གི་ཚིག་ཐོག་ནས་ཚིག་རང་གི་ཐོག་ནས་དོན་དག་ཅིག་དོན་དག་དེ་ཞུས་པ་ཡིན་དེ་གཉིས་ཀྱི་བར་འདྲ་བོ་བྱས་པ་རེད། སྒྱུ་ཟེར་འོང་དུས་ག་ལ་ཚིག་དེ་དེ་རེད་ཤག་དཔེར་ན་ཆ་བཞག་ན་ང་ཚོ་སོ་སོའི་གི་དེ་ནས་པའི་ག་སོགས་རེད། ད་ལུས་ངག་གི་བྱ་བ་བྱེད་པ་རེད་བ། ལུས་ངག་གི་བྱ་བ་དེ། ལུས་ངག་གི་བྱ་བ་དེ། ག་སོ་ད། ལུས་ངག་གི་བྱ་བ་དེ་རྒྱུན་ལྡན་མ་ཡིན་པ་ཅིག་ལ་ཕར་བཟོ་བཅོས་བཏང་འདྲ་བོ་ཅིག་གོ་དགོས་པ་རེད། ལུས་ངག་གི་བྱ་བ་དེ་རྒྱུན་ལྡན་མ་ཡིན་པ་ཅིག་ལ་བཟོ་བཅོས་བཏང་ཡག་བཟོ་འདྲ་བོ་ཅིག་ལ་རྒྱུ་ཟེར་གོ་རེད། རྒྱུ་ཟེར་ཡག་གི་བོད་ཡིག་གི་ནང་ལ་ཚིག་དེ་དེ་རེད། རྒྱུ་ཟེར་དུས་སྐབས་ལ་ལུས་ངག་གི་བྱ་བ་དེ་རྒྱུན་ལྡན་མ་ཡིན་པའི་ཐོག་ལ་ཕར་བཟོ་བཅོས་བཏང་ཡག་བཟོ་འདྲ་བོ་ཅིག་ལ་གོ་གི་ཡོད་རེད། འགྱུར་བ་བཏང་ཡག་བཟོ་འདྲ་བོ་ཅིག་ལ་རྒྱུ་ཟེར་གི་ཡོད་རེད་གསུངས། ཚིག་གི་ཐོག་ནས་ཚིག་གི་ནུས་པ་དེ་དེ་ལ་ཡོད་རེད། འདུག་སེ་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་བོད་ཡིག་ནང་ལ་དགེ་བཀྲ་ཤིས་དོན་གྲུབ་སྒྱུ་རྩལ་ཟེར་ཡག་ཅིག་ཡོད་རེད་བ། ཅེས་ངག་གི་སྒྱུ་རྩལ་དང་ལུས་ཀྱི་སྒྱུ་རྩལ། བྱས་ཙང་ང་ཚོ་དཔེར་ན་ངག་གི་སྒྱུ་རྩལ་ཟེར་ཡག་འདྲ་བོ་དེ། དཔེར་ན་ང་ཚོ་ཅིག་དཔེར་ན་གཞས་འདྲ་བོ་ཞིག་བཏང་པ་ཡིན་ན། ཁོ་ནམ་རྒྱུན་རྒྱུན་ལྡན་གྱི་ངག་དེ་མ་ཡིན་པ་བྱས་ནས་ངག་དམིགས་བསལ་ཅིག་བཟོ་ཡག་ཅིག་ཡོད་རེད་བ། རེད་བ། ཨ་ནི་དེ་ནང་བཞིན་བྱས་ནས་ང་ཚོ་ལུས་ཀྱི་སྒྱུ་རྩལ་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ན། རྒྱུན་ལྡན་གྱི་ལུས་ཀྱི་སྤྱོད་པ་དེ་མ་ཡིན་པ་བྱས་ནས། ཨ་ནི་ཁོ་ལུས་རྩལ་སྟོན་ཡ་ཡིན་ན་འདྲ། ཡང་མིན་ན་ཅིག་གཞས་ཞབས་བྲོ་འདྲ་བོ་ཅིག་འཁྲབ་ཡིན་ན་འདྲ། ལུས་ཀྱི་རྣམ་འགྱུར་གྱི་བཟོ་འདྲ་བོ་དེ་དམིགས་བསལ་གྱི་མི་འདྲ་བ་ཅིག་བྱེད་ཐུབ་ཡ་འདྲ་བོ་དེ་འདྲ་བྱེད་ལ། ལུས་ཀྱི་སྒྱུ་རྩལ་ཟེར་གོ་རེད་བ། བྱས་ཙང་ང་ཚོ་དེ་འདྲའི་གི་ད་ལུས་ངག་གི་བྱ་བ་དེ་དམིགས་བསལ་ཅན་གྱི་བྱེད་ཐུབ་མཁན་གྱི་དེ་འདྲའི་གི་ད་ཐབས་ཤེས་ཀྱི་བཟོ་འདྲ་བོ་དེ་ལ་སྒྱུ་རྩལ་ཟེར་རྩལ་དེ་རེད་བ། ཁོ་རྩལ་ཡག་པོ་འདུག་ཟེར་རྩལ་དེ་དེ་རེད་བ། དེ་ཡིན་དུས་ཙང་ནས་སྒྱུ་རྩལ་ཟེར་ཡག་གི་དེ་རྒྱུ་དེ་དང་། ད་ནང་ང་ཚོ་གཡོ་སྒྱུ་གི་སྒྱུ་གཉིས་པོ་དེ་ཚིག་གི་ཐོག་ནས་དེ་འདྲ་དེ་རེད། ངས་ག་རེ་ཞུ་དགོས་པ་རེད་ཟེར་ན། ཁོ་ལུས་དང་ངག་གི་བྱ་བ་དེ་རེད་བ། རྒྱུན་ལྡན་མ་ཡིན་པ། རྒྱུན་ལྡན་གྱི་བྱ་བ་ནང་བཞིན་མ་ཡིན་པ་བྱས་ནས་ཅིག་བཅོས་བཞག་འཇོག་ཅིག་ལ། དམིགས་བསལ་མི་འདྲ་བ་ཅིག་བཅོས་བཞག་འཇོག་ཅིག་ལ། ཨ་ནི་སྒྱུ་རེད་ཟེར། ད་འདི་སྐབས་འདི་སྒྱུ་ཟེར་ཡག་གི་ཚིག་དེ་དེ་རེད། དེ་ཚིག་དེ་འདྲ་དེ་གོ་ཐུབ་པ་ཡིན་ན་དཔེ་ཁྱད་པར་ཆེན་པོ་ཡོད་རེད། ད་ད་རེས་སྐབས་བབ་ཀྱི་ནང་ན་ང་ཚོ་ཉེར་ལེན་གྱི་ནང་ན་བཤད་བསྡད་པའི་རྒྱུ་དང་དེ་བར་མཚམས་ལ་འབྲེལ་བ་ག་རེ་ཡོད་ཟེར་ན། ད་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཆེན་པོ་གང་འདྲ་ཡོད་རེད་ཟེར་ན། རྒྱུ་ཟེར་ཡ་དེ་གང་འདྲ་རེད་ཟེར་ན། ཀུན་སློང་ག་རེ་དགོས་རེད་ཟེར་ན། བསྙེན་བཀུར་ལ་ཆགས་པ་ཅིག་དགོས་རེད། བསྙེན་བཀུར་ལ་ཆགས་པ་ཅིག་དགོས་རེད། དཔེར་ན་ངས་དཔེ་བཞག་དཔེར་ན་གང་ཟག་དཔེར་ན་སོ་སོ་ལ་ཡིད་བརྟན་གྱི་ཡོད་མ་རེད། སོ་སོ་ལ་ཡིད་བརྟན་མེད་པ་ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་ང་རང་གི་ཡིད་བརྟན་མེད་པའི་རང་བཞིན་ངོ་མ་དེ་ཕ་རོལ་པོས་ཤེས་སོང་ན། ད་ང་ལ་བསྙེན་བཀུར་རག་གི་མ་རེད་བ། པེ་ཤག་དགོས་ན་པེ་ཤག་རག་གི་མ་རེད། གུས་ཞབས་དགོས་ན་གུས་ཞབས་རག་གི་མ་རེད་བ། དེ་འདྲ་ཡིན་ཙང་བསྙེན་བཀུར་ལ་ཞེན་ཆགས་ཀྱི་དབང་གིས། རྙེད་པ་དང་བཀུར་སྟི་ལ་ཞེན་ཆགས་ཀྱི་དབང་གིས། ཨ་ནི་གང་ཟག་གཞན་བསླུ་བའི་མགོ་སྐོར་བཏང་ཡག་གི་དོན་དག་ལ། ཨ་ནི་དཔེ་སོ་སོ་གི་དཔེ་ག་རེ་ཟེར་དགོས་རེད། ཡིད་བརྟན་མེད་པ་ཡིན་ན་ཡང་ངག་གི་ཐོག་ནས་ཡིད་བརྟན་ཡོད་པའི་གི་རྣམ་པ་བསྟན་ཡག་དང་། ལུས་ཀྱི་ཆ་ནས་ཡིན་ན་ཡང་དཔེ་ག་རེ་ཟེར་དགོས་རེད། ཡིད་བརྟན་མེད་པ་ལ་ཡིད་བརྟན་ཡོད་པའི་གི་དེ་ནི་རྣམ་པ་བསྟན་ཡག་ཅིག་ཡོད་རེད་བ། དེ་འདྲའི་གི་ད་རྣམ་པ་བསྟན་ཡག་དེ་ལ་ད་སྒྱུ་རེད། བྱས་ཙང་སྒྱུ་སོང་ང་། ལུས་ངག་གི་བྱ་བ་དེ་རྒྱུན་ལྡན་མ་ཡིན་པ། ནམ་རྒྱུན་ཁོ་རང་དེ་འདྲ་ཡོད་མ་རེད་དེ། དེ་འདྲ་ཡོད་པའི་རྣམ་པ་ཅིག་ལ་ཕར་བསྒྱུར་ཡ་ཅིག་ཡོད་རེད་བ། དེ་མ་བསྒྱུར་ན་ཁོ་རང་གི་མི་ཁོ་རང་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ངོ་མ་འདྲ་བོ་དེ་གཞན་པ་གིས་ཇི་མ་ཇི་བཞིན་མཐོང་སོང་ན། དེ་ནི་དཔེ་མདོག་འདྲ་བོ་དེ་བསྟན་ཡོང་དུས་སྐབས་ལ་མི་གཞན་པས་སོ་སོ་ལ་གུས་བཀུར་བྱེད་ཀྱི་མ་རེད། བསྙེན་བཀུར་བྱེད་ཀྱི་མ་རེད། རྩ་ཆེན་པོ་བརྩི་གི་མ་རེད། དེ་འདྲ་ཡིན་ཙང་བསྙེན་བཀུར་ལ་ལྷག་པ་ཆགས་པའི་དབང་གིས་གཞན་པ་ལ་ད་མགོ་སྐོར་བཏང་གི་ཡོད་རེད་བ། གཞན་པ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་བྱས་ནི་མེད་པ་ལ་ཡོད་མདོག་མདོག་བསྟན་ཡག་ཡོད་རེད། ལུས་པོ་གི་ཆ་ནས་ད་འདྲ་མི་འདྲ་བསྟན་ཡག་ཡོད་རེད་བ། ངག་གི་ཆ་ནས་ཡང་དེ་ནི་དཔེ་མེད་པ་ལ་ཡོད་མདོག་མདོག་བྱས་སྐད་ཆ་འདྲ་མི་འདྲ་བཤད་ཡག་ཡོད་རེད་བ། དེ་འདྲའི་གི་དེ་ཨ་ནི་ག་རེ་ཟེར་དགོས་རེད། གཞན་དག་བསླུ་བའི་གི་བསམ་པའི་གི་ཨ་ནི་ཡིད་བརྟན་མེད་པ་ལ་ཡིད་བརྟན་ཡོད་པ་བཅོས་ནས། ལུས་ངག་གི་བྱ་བ་དེ་གཡོ་རེད་ཟེར་གོ་བ་མ་རེད། ཡིན་ན་ཡང་ལུས་ངག་གི་བྱ་བ་དེ་འདྲའི་སྡུག་ཅག་མགོ་སྐོར་བཏང་ཡག་ལུས་ངག་གི་བྱ་བ་དེ་འདྲའི་འདྲེན་མཁན་གྱི་ཨ་ནི་ཡིད་བརྟན་མེད་པ་ལ་ཡིད་བརྟན་ཡོད་པ་བཅོས་པའི་བློ་ཅིག་ཡོད་རེད། དེ་ལ་སྒྱུ་ཡོད་ས། འོ་དེ་སྒྱུ་དེ་དེ་རེད་ད། དེ་ན་ངོ་མ་དེ། དེ་ཡིན་དུས་ཙང་ནི་ང་རང་ཚོ་སྒྱུ་ཟེར་ཡ་དེ་གི་ངས་ད་གིན་ཚིག་གི་འགྲེལ་བཤད་དེ་གཉིས་བར་མཚམས་ལ་འབྲེལ་བ་ཆེན་པོ་ཡོད་རེད། བྱས་ཙང་དེ་རེད། དེ་འདྲ་ཡིན་དུས་ཙང་ནི། ད་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྒྱུ་ཆགས་བསྡད་ཡོད་རེད། ད་ངས་ད་ལྟ་སྒྱུ་ཟེར་ཡོང་དུས་སྐབས་ལ་དེ་ལྟར་ཟེར་འགྲོ། སྒྱུ་ཟེར་ཡ་དེ་ག་འདྲ་ཞིག་དགོས་རེད་ཟེར་དུས་སྐབས་ལ་ཀུན་སློང་དེ་རེད་བ། ཀུན་སློང་དེ་ག་རེ་དགོས་རེད་ཟེར་ན། ཕུགས་དམིགས་འདྲ་བོ་དེ་ག་རེ་དགོས་ཟེར་ན། བསྙེན་བཀུར་ལ་ཞེན་ཆགས་ཡོད་པ་ཅིག་དགོས་རེད། རྙེད་པ་དང་བཀུར་སྟི་ལ་སོགས་པ་ལ་ཞེན་ཆགས་བྱེད་བྱེད། རེད་བ། ཀུན་སློང་དེ་རེད། དེ་ནས་གཞན་པ་བསླུ་བའི་བསམ་པས། བསླུ་བ་ཟེར་ན་མགོ་སྐོར་བཏང་རང་རེད། གསལ་པོ་བཤད་ན། མགོ་སྐོར་བཏང་ཡིན་བསམ་པས། དེ་ནས་ཡིད་བརྟན་མེད་པ་ལ་ཡིད་བརྟན་ཡོད་པ་བཅོས་དགོས་རེད། དེ་བཅོས་མཁན་གྱི་བློ་དེ་ལ་སྒྱུ་རེད། སེམས་ཀྱི་ནང་ནས་དེ་བཅོས་ཚར་དུས། ངས་དེ་འདྲ་བྱེད་དགོས་སོང་སོང་འདྲ་བོ་ཅིག་བཅོས་ཚར་དུས། ཨ་ནི་ངག་གི་སྐད་ཆ་བཤད་སྟངས་ཡིན་ན་ཡང་། ཨ་ནི་རེད་བ། ཡིད་བརྟན་ཡོད་མདོག་མདོག་གི་ངག་གི་རྣམ་པ་སྟོན་ཡ་དང་། ལུས་ཀྱི་ཆ་ནས་ཡིན་ན་ཡང་སོ་སོ་དཔེ་ག་རེ་ཟེར་རེད། ཅིག་སྤངས་རྟོགས་ཀྱི་ཡོན་ཏན་མཐོན་པོ་མེད་ན་ཡང་ཡོད་མདོག་མདོག་གི་རྣམ་པ་སྟོན་ཡ་དེ་སླེབས་ཡོང་དུས་སྐབས་ལ། འོ། དེ་ལེན་ཡག་དེ་གི་ད་ནང་ལ་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། དེ་འདྲའི་བཅུད་ངན་བྱེད་ར་ལུས་ངག་གི་ག་རེ་ཟེར་དགོས་རེད། བྱ་བ་ཨ་ནི་པའི་ཡོད་དེ་ཡོད་པའི་རྣམ་པ་ལ་ཕར་བཅུད་བྱེད་མཁན་གྱི་ནང་གི་སེམས་ཤུགས་བྱེད་ར་ད་དེ་ལ་ག་རེ་རེད་ཟེར་ན། རྒྱུ་ཆགས་བསྡད་ཡོད་རེད། རྒྱུ་ཟེར་མཁན་དེ་ག་རེ་ཟེར་ན། ཁོ་རང་གི་རེད་བ། ཀུན་སློང་དེ་ག་རེ་ཟེར་ན། བསྙེན་བཀུར་ལ་ཆགས་པ་དགོས་རེད། ཕྱོགས་གཅིག་ནས། ཕྱོགས་གཞན་པ་གཅིག་ནས་གཞན་དག་བསླུ་བའི་བསམ་པ་ཅིག་དགོས་རེད། གཞན་དག་བསླུ་བའི་བསམ་པ་ཅིག་བྱས་བྱས་ད་ཁོ་རང་གི་དམིགས་པ་དེ་ག་རེ་ཟེར་ན་གཞན་རེད། རེད་བ། དེ་བསླུ་འདོད་ཀྱི་བསམ་པ་ཅིག་དགོས་རེད། དེ་མགོ་སྐོར་གཏོང་འདོད་ཀྱི་བསམ་པའི་ཐོག་ནས་ཨ་ནི་ཡོད་དེ་མེད་པ་ལ་ཡོད་དེ་ཡོད་པ་བཅུག་ནས། དེ་འདྲའི་གི་བཅུག་པའི་གི་ད་བྱེད་ལས་ཡོད་མཁན་གྱི་སེམས་ཤུགས་ཅིག་ལ་རྒྱུ་ཟེར་དགོས་རེད། དམིགས་རྣམ་གཉིས་ཀྱི་དམིགས་པ་དེ་ཡོད་དེ་རེད། ཡོད་དེ་གི་ཁྱད་པར་གོ་རུ་ཞིག་རེད། སོ་སོ་ལ་མེད་དེ་ཅིག་ཡོད་དེ་བྱོས་ར་དེ་ལ་དམིགས་ནས་དེ་ཡོད་དེ་ཡོད་མདོག་མདོག་བྱེད་ཡ། ཡོད་པའི་རྣམ་པ་དེ་ནི་བཅུག་དགོས་ར་བ། བཅུག་དགོས་དེ་དམིགས་པ་དེ་ཡོད་དེ་ཆགས་ཡོད་རེད། སོ་སོ་ལ་མེད་བསྡད་པའི་ཡོད་དེ་དེ་རེད། ད་དེ་མེད་པ་དེ་ལ་ཡོད་པའི་རྣམ་པ་བཅུག་ཡ་བྱོས་ར་བ། ཡོད་མདོག་མདོག་གི་རྣམ་པ་སྟོན་ཡ་དེ་ལ་ཁོའི་གི་རྣམ་པ་དེ་རེད། དེ་ནས་ད་རྒྱུ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། རྒྱུ་བྱེད་དུས་ཀྱི་གང་ཟག་དེ་ལ་གང་ཟག་དེ་ལ་ཡོད་དེ་རྩ་ནས་མེད་མཁན་ཞིག་དགོས་རེད་དེ་དགོས་མ་རེད། ཡོད་དེ་ག་རེ་མེད་པ་ཡིན་ན་ཡང་། ཡོད་དེ་གཞན་པ་གཞན་པ་ག་རེ་ཡོད་ན་ཡང་འགྲིག་གི་ཡོད་མ་རེད། ཁོ་རང་ལ་ཡོད་དེ་ག་རེ་མེད་པ་ཡིན་ན་མེད་པ་དེ་གཞན་གྱི་ངོ་ལ་ཡོད་མདོག་མདོག་གི་རྣམ་པ་ཞིག་བསྟན་བཞག་ན། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཡང་དེ་ནི་རྒྱུ་ཆགས་འགྲོ་རེད། རེད་བ། མེད་བསྡད་པ་ཅིག་མེད་བསྡད་པ་དེ་ཨ་ནི་ཁྱོད་རང་མི་གཞན་པའི་ངོ་ལ་ག་རེ་ཟེར་དགོས་རེད། ཡོད་པའི་རྣམ་པ་འདྲ་བོ་ཞིག་བསྟན་ཡོང་ན། དཔེར་ན་ཆ་བཞག་ན། ཁྱོད་རང་ཚོ་གིས་དཔེར་ན་ང་ཚོ་དེ་བསམ་གཏན་བྱང་ཆུབ་ཀྱི་དགེ་རྒན་ང་འདྲ་བོ་ཅིག་ལ་སྐད་ཆ་དྲིས་པ་ཡིན་ན། ངེད་ཀྱིས་གཞུང་བཀའ་པོད་ལྔ་དེ་ཚོ་སྦྱངས་ཡོད་རེད་བ། ད་ཁྱོད་རང་ཚོ་གིས་ང་ལ་དཔེ་མངོན་ཤེས་འདྲ་བོ་མངོན་ཤེས་འདྲ་བོ་ཅིག་མ་སོང་ན་ཅིག་ཡོད་ས་རེད་འདྲ་བོ་ཅིག་བསམ་བློ་བཏང་ན། ངེད་ཀྱིས་ང་རང་གི་སེམས་ཀྱི་ནང་ལ་ཨོ་ད་ངས་མངོན་ཤེས་ཐོགས་མེད་འདྲ་བོ་ཅིག་ལབ་པ་ཡིན་ན། རེད་བ། ཨ་ནི་ཁྱོད་ཚོ་གིས་ང་ལ་ལྟ་སྟངས་དེ་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་ནི་ཨ་ནི་ངེད་ཀྱི་སེམས་ཀྱི་ནང་ནས་ད་ཐོབ་ཡོད་མ་རེད་དེ། ཡིན་ན་ཡང་ཡོད་མདོག་མདོག་གི་རྣམ་པ་ཞིག་སྟོན་ནས། མེད་པ་ལ་ཡོད་པ་བཅུག་ནས་ཨ་ནི་ལུས་ངག་གི་དངོས་སུ་ཐོབ་ཡོད་ད་སུ་མ་ལབ་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། དེ་གི་བརྡ་འདྲ་བོ་ཅིག་ཕར་ཅིག་སྤྲད་བཞག་ན་བཟོ་སྟངས་འདྲ་བོ་ཅིག་ཕར་བསྟན་བཞག་ན་འགྲིག་གི་མ་རེད་ད། ཁོ་ནི་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་བྱས་པ་ཡིན་ན་ཡང་དེ་ལ་ལྟོས་པའི་རྒྱུ་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས་ཅིག་ང་ཚོ་ག་རེ་ཟེར་དགོས་རེད་ཡང་། ཅིག་རྒྱུ་བྱེད་དུས་ཀྱི་གང་ཟག་དེ་ལ་གཡོ་སྒྱུ་བྱེད་དུས་ཀྱི་གང་ཟག་དེ་ལ་ཡོད་དེ་ཕྱི་ནས་མེད་དེ་ཡིན་དེ་འདྲ་དགོས་མ་རེད། གང་མེད་པ་དེ་ནི་གཞན་གྱི་ངོ་ལ་ཡོད་པའི་རྣམ་པ་དེ་ཡ་དེ་མེད་ཟེར་བཞག་ན་ད་ཁོ་སྤང་ཤོར་ཡ་དང་རེད་བ། ཨ་ནི་མི་གཞན་གྱི་ཡོད་དེ་དེ་མི་འདུག་སོ་སོ་དྲན་ནས་ཨ་ནི་ཡང་སོ་སོ་ལ་ལྟ་སྟངས་འདྲ་པོ་དེ་འགྱུར་འགྲོ་གི་རེད། སོ་སོ་འདྲ་པོ་དེ་འདྲའི་གི་ཐོག་ནས་ཨ་ནི་མེད་པ་ལ་ཡོད་མདོག་མདོག་གི་རྣམ་པ་དེ་ཡང་བྱེད་རོགས། འོ་ད་དེ་ལ་རྒྱུ་ཟེར། རྒྱུ་ཟེར་དེ་རེད། ད་རྒྱུ་དང་གཡོ་གཉིས་ཀྱི་བར་མཚམས་ལ་ཁྱད་པར་དེ་དེ་རེད། རྒན་བཀྲ་ཤིས་ནས་དཔེ་ལྟ་བདེ་བོ་རེད་ད། རྒྱུ་ཟེར་ཡ་དེ་སོ་སོ་ལ་ཡོད་དེ་མེད་མཁན་ཅིག་ཡོད་མདོག་མདོག་བསྟན་ཡ་དེ་རེད་ཕ་རོལ་པོ་ལ། རེད་བ། གཡོ་དེ་ག་རེ་རེད་ཟེར་ན་གཡོ་དེ་ག་ཟེར་ན་སོ་སོའི་གི་ཉེས་པ་དེ་མར་སྦས་ཡ་དེ་རེད། སོ་སོ་རང་གི་ཉེས་པ་དེ་གཞན་གྱི་ངོ་ལ་ཨ་ནི་ག་ཟེར་རེད། མ་བསྟན་པ་བྱས་ནས་མར་སྦས་ཡ་དེ་ལ་ཨ་ནི་དེ་རེད། ག་ཟེར་རེད། གཡོ་རེད། རྒྱུ་དེ་སོ་སོ་ལ་མེད་དེ་དེ་ཡོད་དེ་དེ་ཡོད་མདོག་བྱས་ནས་གཞན་ལ་ཕར་བསྟན་ཡ་དེ་གཡོ་རེད། སོ་སོ་རང་ལ་ཡོད་པའི་ཉེས་པ་དེ་མར་སྦས་ཡ་དེ། མི་གཞན་མི་ཤེས་མ་བཅུག་ཡ་བྱས་ནས་མར་སྦས་ཡ་དེ། ག་ཟེར་རེད། གཡོ་རེད། བྱས་ཙང་དེ་གཉིས་བར་མཚམས་ལ་ཁྱད་པར་བསྟན་འདུག་ཨ། ད་ཁོ་གཉིས་ཀུན་སློང་མི་གཅིག་པ་གཅིག་རྐྱང་རེད། རེད་བ། གཡོ་ཡུལ་ག་རེ་ཟེར་ན་ཁོ་ཨ་ནི་བསྙེན་བཀུར་ལ་ཆགས་པ་རེད། ཨ་ནི་བསྙེན་བཀུར་ལ་ཆགས་པའི་དབང་གིས་ཨ་ནི་གཞན་པ་ལ་མགོ་སྐོར་བཏང་གི་ཡོད་རེད། ག་རེ་ཟེར་ན་གལ་སྲིད་རེད་བ། ང་རང་ལ་ཡོད་པའི་སྐྱོན་དེ་མར་མ་སྦས་པ་བྱས་ནས་གཞན་པའི་གི་སློབ་མ་རྣམས་ཀྱིས་མཐོང་སོང་ན་ཡང་མི་གཞན་པས་མཐོང་སོང་ན། ཨ་ནི་ཁོ་ཚོ་ང་ལ་ལྟ་སྟངས་དེ་འགྱུར་འགྲོ་གི་རེད། ལྟ་སྟངས་སྡུག་རུ་ཆགས་འགྲོ་གི་རེད། ལྟ་སྟངས་ཡག་པོ་མེད་མཁན་ཆགས་འགྲོ་གི་རེད། སོ་སོ་འདྲ་པོ་གཅིག་གི་ཐོག་ནས་ཨ་ནི་སོ་སོའི་ཉེས་པ་མར་སྦས་ཀྱི་ཡོད་རེད་བ། རེད་བ། ད་གིན་དེ་གཅིག་པ་གཅིག་རྐྱང་རེད་བ། གཡོ་འདྲ་རྒྱུ་འདྲ་པོ་གཅིག་ཡིན་ན་ཨ་ནི་ང་ལ་མེད་དེ་ངེས་ཅིག་ཡོད་ཟེར་ནས་མ་བསྟན་པ་ཡིན་ན་ཨ་ནི་ང་ལ་ལྟ་སྟངས་འགྱུར་འགྲོ་གི་འདུག་དྲན་གྱི་ཡོད་རེད་བ། གཡོ་དེ་ག་རེ་ཟེར་ན་ངའི་ཉེས་པ་དེ་མར་མ་སྦས་པ་ཡིན་ན་དེ་ཤེས་སོང་ན་མི་གིས་ང་ལ་ལྟ་སྟངས་དེ་ཡག་པོ་མེད་མཁན་ཆགས་འགྲོ་གི་རེད་དྲན་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་སོ་སོ་ལ་མེད་བསྡད་པའི་ཡོད་དེ་དེ་ཡོད་མདོག་བསྟན་ཡ་དེ་ལ་གཡོ་དང་རྒྱུ་དང་། རང་གི་ཉེས་པ་དེ་གཞན་གྱིས་ཤེས་མ་བཅུག་པ་བྱས་ནས་མར་སྦས་ཡ་དེ་ལ་ཨ་ནི་ཡོད་པ་ལ་ཡོད་ཡོད་མ་རེད། མེད་པའི་རྣམ་པ་དེ་ནི་སྦས་ཡ་དེ་ལ་དེ་ཡང་གཞན་དག་བསླུ་བ་རེད་བ། མགོ་སྐོར་བཏང་གི་ཡོད་རེད་གཉིས་ཀ། འོ་འདི་ཆགས་བསྡད་པ་མི་འདྲ་བའི་ཁྱད་པར་དེ་དེ་རེད། སྤྲད་ཆོག་སྤྲད་ཨ་འདྲ་དེ་འགྲིག་གི་གཏོང་སྦྱིན་རང་འདྲ་ས། གཏོང་སྦྱིན་གཅིག་པ་རེད། བཟུང་ཡོན་ལོགས་ཀ་རེད། ཨ་ལགས་སོ་ལགས་སོ། བཟུང་ཡོན་དེ་གཡོ་གི་དེ་དམིགས་པ་དེ་ག་རེ་བཞག་དགོས་སོ། སོ་སོའི་ཉེས་པ་དེ་དགོས་རེད། རང་གི་ཉེས་པ་དེ་མར་སྦས་ཡ། གཞན་ལ་མཐོང་མ་ཆོག་ཅེས་ནས་མར་སྦས་ཡ་ཞིག་དགོས་རེད་བ། ཨ་ནི་རྒྱུ་གི་གཉིས་པ་དེ་ག་རེ་རེད་ཟེར་ན། རང་ཉིད་ལ་མེད་པའི་ཡོན་ཏན་དེ་ལ་དམིགས་ནས་དེ་སོ་སོ་ལ་ཡོད་མདོག་མདོག་བསྟན་ཡ་དེ་རེད་བ། རྦད་དེ་དེ་གཉིས་དམིགས་པ་ལོགས་ཀ་རེད། ཡིན་ན་ཡང་ཁོ་རང་གཉིས་ཀུན་སློང་ཅིག་ཡོད་ར། དགོས་པ་དང་ཀུན་སློང་དེ་གཅིག་པ་རེད། རྙེད་བཀུར་ལ་ཆགས་པ་དང་དེ་ཚོ་རེད། ད་བྱས་ཙང་ང་ཚོ་གཡོ་སྒྱུ་ཟེར་ཡ་དེ་ཡང་ང་ཚོ་ཅིག་བླ་མ་འདྲ་བོ་དེ་འདྲས་དེ་འདྲས་རྐྱང་པོ་རུ་དགོས་མ་རེད། ད་ངས་ད་ལྟ་དཔེ་དེ་དེ་འདྲས་བཞག་ཡིན་མ་གཏོགས་ཅིག་ང་རང་ཚོ་མི་ཕལ་པ་ནང་ཕན་ཚུན་ལ་དེ་འདྲས་ཡོད་རེད་བ། རེད་བ། སོ་སོ་ལ་དེ་མ་ཤེས་ན་ཡང་ཤེས་མདོག་མདོག་བྱས། དེ་ཤེས་མདོག་མདོག་མ་བྱས་ན་ཁོས་ང་ལ་ཡག་པོ་མཐོང་གི་མ་རེད་སོ་སོ་འདྲ་བོ་དེ་འདྲས་ཡོད་རེད་བ། ཨ་ནི་ངེད་ཀྱི་སེམས་ནང་ལ་ཅིག་ཤེས་ཀྱི་མེད་ན་ཡང་མི་ཤེས་ཟེར་ཡ་དེ་མ་སྦས་པ་ཡིན་ན་ཡང་ཁོས་ང་ལ་ལྟ་སྟངས་ཡག་པོ་ཡོད་མ་རེད་ཟེར་འདྲ་བོ་དེ་འདྲ་ཡོང་གི་རེད་བ། དེ་གི་ཚང་མ་གཡོ་སྒྱུ་ཆགས་བསྡད་ཡོད་རེད་ད། ངས་ད་གིན་དེ་ནང་བང་བསྒྲིགས་དེ་ཡང་འདྲ་བོ་དེ་ང་ཚོ་ཅིག་རེད་བ། བླ་མ་འདྲ་བོ་དེ་འདྲ་དཔེ་སྦྱར་དེ་ཡིན་པ་མ་གཏོགས་དོན་དག་ལ་ག་རེ་ཟེར་དགོས་རེད། གཡོ་སྒྱུ་དེ་ག་རེ་ཟེར་དགོས་རེད། ཨ་ལས་འདས་པའི་གང་ཟག་ལ་ཡོད་པ་ཙམ་དུ་མ་ཟད་ད་གཟུགས་ཁམས་པའི་ལྷ་ལ་ཡོད་རེད། ད་གཡོ་སྒྱུ་དེ་གཟུགས་ཀྱི་ལྷ་ལ་ཡོད་རེད་གསུངས་པ་རེད། བསམ་གཏན་དང་པོ་དང་དེ་འདྲའི་གི་ལྷ་ལ་ཡོད་རེད། གཟུགས་ཀྱི་ལྷ་ལ་ཡང་དེ་འདྲའི་གཡོ་སྒྱུ་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནི་ད་ཁོ་གཉིས་མི་འདྲ་ཡི་ཁྱད་པར་དེ་ད་གསལ་པོ་ཆགས་སོང་ཨ། ཁོ་གཉིས་མི་འདྲ་ཡི་ཁྱད་པར་དེ་གསལ་པོ་ཆགས་སོང་ཨ། དེ་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་གཡོ་སྒྱུའི་སྙིང་པོ་དེ་ག་རེ་ཡོད་རེད་ཟེར་ན། གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ད་འདི་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་འདོད་ཆགས་དང་མ་རིག་པ་གཉིས་ཀའི་གི་ཆགས་སྟངས་ཡོད་རེད། གི་ལྟ་ཞིག་ནི་འདི་མི་འདྲ་བ་ཞིག་རེད། གཡོ་སྒྱུ་གཉིས་ཡོད་རེད་བ། ཁོ་ཉེ་ཉེ་ཆགས་འོང་དུས་ག་ལ་ཉེ་ས་ཅིག་ཡོད་རེད་བ། གཡོ་སྒྱུ་གི་རིགས་གཅིག་དེ་འདོད་ཆགས་ཀྱི་ཆ་གཏོགས་པ་ཡི་ཡོང་གི་ཡོད་རེད། ད་ག་སོ་འདོད་ཆགས་དང་ཨ་ནི་གཡོ་སྒྱུ་གི་རིགས་གཅིག་དེ་མ་རིག་པའི་ཆ་གཏོགས་པ་ཅིག་ཡོང་གི་ཡོད་རེད། མ་རིག་པའི་ཆ་གཏོགས་པ་ཅིག་ཡོང་གི་ཡོད་རེད། ག་ཟེར་ན། ང་ཚོ་འདོད་ཆགས་ཀྱི་ཆ་གཏོགས་པ་ག་ཟེར་ན། ཁོ་ཕུགས་ཀྱི་དམིགས་པ་དེ་རྙེད་བཀུར་ལ་ཆགས་པ་ཅིག་དགོས་ཀྱི་འདུག་བ། གཅིག་སོ་སོའི་དོན་དག་ལ་གཅིག་ཞེན་ཆགས་ཅིག་གི་ཐོག་ནས་ཨ་ནི་དེ་བྱེད་དགོས་ཀྱི་འདུག་བ། ད་རྣམ་པ་དེ་ག་རེ་རེད་ཟེར་ན། མི་ཤེས་མཁན་ཅིག་ཤེས་ཡག་གི་རྣམ་པ་བསྟན་དགོས་རེད་བ། ཨ་ནི་གཉིས་པ་དེ་མི་ཤེས་པ་དེ་མར་སྦས་ཡ་ཞིག་དགོས་རེད་བ། མར་བཀག་ཡ་ཞིག་དགོས་རེད་བ། བྱས་ཙང་དེ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། འདི་ཨ་ནི་འདོད་ཆགས་དང་ཨ་ནི་གཏི་མུག་གཉིས་ཀ་ལ་ཉེ་བ་ཡིན་གསུངས་རེད། ཕྱོགས་གཅིག་ནས་འདོད་ཆགས་ལ་ཉེ་བ་རེད། ཕྱོགས་གཞན་པ་གཅིག་ནས་གཏི་མུག་ལ་ཉེ། མ་རིག་པ་ལ་ཉེ་བ་རེད། རྩ་གཉིས་ལ། འོ་དེ་འདྲས་སོང་ན་བཏང་རོགས་གྱིས་སུ་གཡོ་སྒྱུ་གཉིས་ཀ། ད་དེ་ཡིན་ད། ད་སྐད་ཆ་ཚིག་གཉིས་དམ་དུ་ཞུ་དགོས་འདུག་ད་དེ་མ་ཤེས་ན་འགྲིག་གི་མི་འདུག་ད་དེ་ཞུ་ཡ་ག་རེ་ཡིན་ཟེར་ན། སྔས་མ་ང་ཚོ་ཡི་གེ་ཆགས་པ་ཡོད་གི་འདྲ་ཞིག་འདུག་ཆགས་པ་ཟེར་མཁན་དེ་ང་ཚོ་ཁ་ཚུར་བཤད་ས་ཡིན་མ། ཉེས་པ་སྦས་ཡ་དེ། ཨའོ་ཆགས་པ་ཟེར་ན་ཆགས་ཟེར་དེ། ཆགས་པ་དེ་ཉེས་པ་སྦས་ཡ་དེ་རེད། ད་ཉེས་པ་སྦས་ཡ་དེ་ནི་གཡོ་ཟེར་ཡ་དེ་ཡང་སོ་སོའི་གི་ཉེས་པ་དེ་མར་སྦས་ཡ་དེ་རེད་བ། དེ་འདྲ་ཡིན་ཙང་དེ་གཉིས་བར་མཚམས་ལ་ཁྱད་པར་དེ་ག་རེ་ཡོད་རེད། ད་དེ་གཉིས་འདྲ་བོ་ཡོད་རེད་ད། དེ་གཉིས་བར་མཚམས་ལ་ཁྱད་པར་དེ་ག་རེ་ཡོད་ཟེར་ན། ད་ཁྱད་པར་ཆེན་པོ་ཡོད་རེད། ཁྱད་པར་ཆེན་པོ་ག་རེ་ཡོད་རེད་ཟེར་ན། ཡི་གེ་གོང་ལ་ང་ཚོ་སེ་ཆུང་ཆགས་པ་ཟེར་ཡ་ཅོ། ཨའོ་ཆགས་པ་ཟེར་ཆགས་པ་ཟེར་ཡ། ཆགས་པ་དེ་ཁོ་ག་རེ་ཟེར་དགོས་རེད། གང་ལྟར་ཀྱང་ཉེས་པ་སྦས་མི་དགོས་ཡ་ཅིག་ཡིན་ན་དེ་སྦས་བཞག་ན་དེ་ཙམ་གྱིས་ཆགས་པ་ཆགས་འགྲོ་གི་རེད་མ་གཏོགས། དེ་ལ་རྙེད་བཀུར་ལ་ཆགས་པ་དང་ལོག་ཤེས་ལ་ཆགས་པ་དང་གཞན་དག་བསླུ་བའི་བསམ་པ་རྩ་བ་ཉིད་ནས་མ་རེད། གཞན་དག་བསླུ་བའི་བསམ་པ་རྩ་ནས་དགོས་མ་རེད། ངས་དཔེ་བཞག་དཔེར་ན་ང་ཚོ་དགོན་པ་གཅིག་གི་ནང་ལ་རབ་བྱུང་འདྲ་བོ་གཅིག་ཁོ་སྡོམ་པ་ལ་སྐྱོན་ཞུགས་སོང་ན་ཁོ་རང་འཇིགས་སྐྲག་གི་ཐོག་ནས། ད་ང་དཔེ་ད་ངས་ཡར་ལབ་བཞག་ན་ང་ཞེད་སྣང་འདུག་ཨ་ནི་ཁོ་ཅིག་ཉེས་ཆད་འདྲ་བོ་དེ་འདྲ་ཡོང་གི་རེད་ཟེར་ཡ་དེ་འདྲ་གི་འཇིགས་སྐྲག་གི་ཐོག་ནས་ཡར་སྦས་བཞག་ཅིག་ཡོད་རེད་བ། དེ་ལ་རྙེད་བཀུར་ལ་ཆགས་ཡོད་མ་རེད། ང་ཚོ་ཅིག་མགོ་སྐོར་བཏང་ཡོང་བསམ་པ་འདྲ་བོ་དེ་འདྲ་རྩ་ནས་ཡོད་མ་རེད། སོ་སོ་ལ་མེད་པ་ལ་ཡོད་འདུག་མགོ་སྐོར་བཏང་ཡོད་མ་རེད། ཡིན་ན་ཡང་ག་སོ་རེད། ཁོ་ར་སྦས་པ་ཙམ། གང་ལྟར་ཀྱང་ཆགས་པ་དེ་ག་འདྲ་དགོས་རེད་ཟེར་ན། ཆགས་པ་དེ་ག་འདྲ་དགོས་རེད་ཟེར་ན། ཉེས་པ་སྲུང་མི་དགོས་ས་གཅིག་ལ་སྲུང་བ་ཙམ་གྱིས་ཆགས་པ་ཆགས་འགྲོ་གི་རེད། སྲུང་མི་ཆོག་ས་གཅིག་ལ་སྲུང་བ་ཙམ་གྱིས་ཆགས་པ་ཆགས་འགྲོ་གི་རེད་མ་གཏོགས། དེ་ལ་ནི་ད་གིན་ཀུན་སློང་རྙེད་བཀུར་དང་གཞན་དག་བསླུ་བའི་བསམ་པ་དེ་འདྲ་རྩ་ནས་དགོས་མ་རེད། མི་འདྲ་ས་གི་ཁྱད་པར་གཅིག་དེ་རེད། གཡོ་ལ་དེ་དགོས་རེད་བ། ཉེས་པ་སྦས་ཡ་དེ་ངེས་པར་དུ་ཞེན་ཆགས་དང་གཞན་དག་བསླུ་བའི་བསམ་པ་དགོས་ཀྱི་འདུག་ཨ། གཡོ་གི་མར་སྦས་ཡ་དེ་དེ་གཉིས་པ་དེ་རེད། དེ་དང་པོ་དེ་བྱས། གཉིས་པ་དེ་ག་འདྲ་རེད་ཟེར་ན། ཡ་གི་ཆགས་པ་ཟེར་ཡ་དེ་ང་ཚོ་ག་ཟེར་དགོས་རེད། ཉེས་པའི་ངོ་བོ་སྦས་སུ་བྱེད་ཡ་དེ་རེད། གཙོ་བོ་དེ་ཉེས་པའི་ངོ་བོ་སྦས་སུ་བྱེད་ཡ་དེ་རེད། གཙོ་བོ་དེ་ཉེས་པའི་ངོ་བོ་སྦས་སུ་བྱེད་ཡ་དེ་རེད། འདི་གི་གཡོ་ཟེར་ཡ་དེ་ག་ཟེར་ན། གཡོ་ཟེར་ཡ་དེ་ག་འདྲ་རེད་ཟེར་ན། ཨ་ནི་གཡོ་དེ་ག་ཟེར་ན། ཉེས་པ་དེ་ཕར་སྦས་ཡ་གི་ཐབས་འཚོལ་ཡ་དེ་གཙོ་བོ་དེ། ཉེས་པ་མར་སྦས་ཡ་གི་ཐབས་ཤེས་བཏང་ཡ་དེ་རེད། ཐབས་ཤེས་འཚོལ་ཡ་དེ་རེད་གཙོ་བོ་དེ། གཡོ་དེ། ཉེས་པ་མར་སྦས་ཡ་གི་ཐབས་ཤེས་འཚོལ་ཡ་དེ་གཡོ་རེད། ཡ་གི་དེ་ཁོ་རང་ཐབས་ཤེས་འཚོལ་དགོས་མ་རེད། ཉེས་པ་ཁོ་རང་ད་ག་རང་སྦས་བཞག་ན་ད་ག་རང་རེད། དེ་མི་འདྲ་བའི་ཁྱད་པར་གཉིས་ཡོད་རེད། ཡ་ད་ད་ག་ཡིན། ད་དེ་རིང་ག་རེ་ཟེར་དགོས་རེད། གཡོ་སྒྱུ་གཉིས་དེ་རྫོགས་མ་ཐུབ་བྱས། ཨ་ནི། དེ་འདྲའི་ཐོག་ནས་ག་རེ་ཟེར་དགོས་རེད། ང་ཚོ་དུས་ཚོད་སྐར་མ་10་ཙམ་ཅིག་ཐེ་བ་འདྲ་བོ་ཅིག་ཆགས་སོང་ད། རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ངས་ག་རེ་ཟེར་དགོས་རེད། མགྱོགས་པོ་གཅིག་གི་ནང་དུས་ཚོད་མགྱོགས་པོ་གཅིག་གི་ནང་ལ་ང་ཚོ་ བློ་རིག་དེ་མགྱོགས་པོ་ཚར་ཐུབ་ཡ་རེ་བ་བྱེད་ཀྱི་ཡོད། ཁ་སང་ངས་བསམ་བློ་བཏང་དུས་ཙ་ནི་ང་ཚོ་སེམས་སྲིད་ཇུས་སྤྱི་བོ་སྐོར་ལ་དཔེ་ད་དུས་ཚོད་རིང་པོ་ཞེ་པོ་ཆགས་ཚར་འདུག་དེ་འདྲ་ཡིན་ཙ་ནི་ད་ཏོག་ཙམ་ཅིག་མགྱོགས་བཏང་དགོས་དྲན་སོང་། འོ་དེ་ཡིན། ཨ་ནི་རྣམ་པ་ཚོ་ག་སོ་རེད། རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། ཨ་ནི་སློབ་མ་རྣམ་པ་ཚོ། ཨ་ནི་ད་ད་རེས་སྐད་ཆ་བཤད་ཡ་དེ་གའི་དེ་གཙོ་བོ་དེ་ཤེས་མ་ཤེས་རེད་མི་འདུག་མི་ཤེས་ཡ་གང་ཡང་མི་འདུག་ཡིན་ན་ཡང་གོང་ཐོག་གི་སོ་སོའི་ལག་ལེན་བཀལ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཐུགས་རྗེ་ཆེ། ང་ཚོ་སྣང་སྲིད་རྗེས་མའི་ནང་མཇལ་འོང་།